འོ་ལགས་སོ། ད་དེ་རིང་ང་རང་ཚོ་དེ་ཨ་ནི་ལམ་རིམ་ཐེངས་གཉིས། རྒྱལ་བ་བསོད་ནམས་རྒྱ་མཚོས་ཀྱིས་མཛད་པའི་ལམ་རིམ་གསེར་ཞུན་མ། ད་ལམ་རིམ་མང་པོ་ཡོད་པའི་ནང་ནས་ཨ་ནི་གཅིག་ད་ལམ་རིམ་ཉམས་མགུར་གྱི་འགྲེལ་བ། གོ་བདེ་པོ། ཨ་ནི་ཚིག་ཉུང་ཉུང་དོན་ཟབ་པོ། ཨ་ནི་གཅིག་ཕར་ཕྱིན་ཤེར་ཕྱིན་གྱི་མདོའི་བརྗོད་བྱ་མ་ལུས་པ་ཡོངས་སུ་བསྡུས་པ། མངོན་རྟོགས་རྒྱན་གྱི་བརྗོད་བྱ་ཆ་ཚང་བ་བསྡུས་པ། དེ་འདྲའི་ཅིག་ང་རང་ཚོ་ད་ཅིག་འཆད་ཉན་བྱེད་ཡོད་ཡིན་པ་ཙང་ཨ་ནི་ང་རང་ཚོ་ད་ཅིག་དཔེ་མི་སྲིད་པའི་སྐལ་བ་བཟང་པོ་རེད། ད་དེ་ནས་སྐབས་འདིར་ད་ལམ་རིམ་གྱི་སྔོན་འགྲོ་གི་ཁ་ཤས་འགྲོ་ཚར་བ་རེད། ད་དེ་ནས་ཀྱི་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་བྱེད། ཨ་ནི་དེ་ནས་ཀྱི་དལ་འབྱོར་རྙེད་དཀའ་བ། ཨ་ནི་འཆི་བ་མི་རྟག་པ། སྐྱབས་འགྲོ། ཨ་ནི་ལས་འབྲས་རྣམ་གཞག་ཨ་ནི་དེ་ནས་ཞི་གནས་དང་ལྷག་མཐོང་ཞིག་ད་དེ་ཅིག་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་གི་ཨ་མ་དེ་འདྲ་རེད། ད་གཙོ་བོར་འགྲོ་བ་འདི་ལམ་རིམ་གྱི་སྐབས་འདིར་བརྗོད་བྱ་གཙོ་བོ་འདི་ཨ་ནི་ལམ་གྱི་གཙོ་བོ་རྣམ་གསུམ། ཨ་ནི་སྐྱེས་བུ་ཆུང་ངུ་དང་ཐུན་མོང་ལམ་གྱི་རིམ་པ། སྐྱེས་བུ་འབྲིང་དང་ཐུན་མོང་ལམ་གྱི་རིམ་པ། ཨ་ནི་སྐྱེས་བུ་ཆེན་པོ་དང་ཐུན་མོང་ལམ་གྱི་རིམ། སྐྱེས་བུ་ཆེན་པོ་དང་ད་ཐུན་མོང་ཟེར་ལབ་པ་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ། ད་དེ་འདྲའི་ཅིག་ཆ་ཚང་བ་ཅིག་མར་བསྟན་དགོས་ཡོད་རེད། དེ་འདྲའི་བསྟན་པ་ཡིན་ཙང་ཉམས་ལེན་བྱེད་མཁན་དེ་ད་ང་རང་ཚོ་སྐབས་འདིར་ང་རང་ཚོ་ཆགས་བསྡད་རེད། དཔེ་མི་སྲིད་པའི་ད་ལམ་རིམ་ཉམས་ལེན་གནང་ཡས་དེ་དཔེ་མི་སྲིད་སྐལ་བ་བཟང་པོ་རེད། ལམ་སུ་ཅིག་དེ་འདྲའི་གི་ལག་ཏུ་བླངས་བསྡད་པ་དམ་པའི་ཆོས། དེ་འདྲ་ཆགས་བསྡད་པ་ཡིན་ཙང་ད་དགེ་བའི་བཤེས་གཉེན་བསྟེན་ཚུལ་དེ། ད་ལྟ་རྒྱལ་བ་བསོད་ནམས་རྒྱ་མཚོའི་གི་གསེར་ཞུན་མ་སྐབས་སུ་ཁས་ས་བཅད་ཁས་བཀྲམ་མི་འདུག་ཨ། ད་ལམ་རིམ་ཆེན་མོའི་སྐབས་སུ་ད་སྐབས་འདིར་ནི་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ། བསྟེན་ནས་ཨ་ནི་བློ་ཇི་ལྟར་སྦྱང་བའི་རིམ་པ་ཟེར་བ། ད་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་དེ་ད་ཁ་སང་དེ་འགྲོ་ཚར་བ་རེད། སྤྱིར་བཏང་ལམ་རིམ་ཆེན་མོ་ཡིན་ན་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་ལ་ཤོག་གྲངས་20་ལྷག་ཡོད་རེད། ད་ད་ལྟ་རྒྱལ་བ་བསོད་ནམས་རྒྱ་མཚོའི་འདི་སྐབས་སུ་ནི་ཤོག་གྲངས་གསུམ་ལྷག་ཡོད་ལ་མེད་དེ་འདྲས་ཅིག་པ་མདོར་བསྡུས་འགྲོ་གསུངས་འདུག་ཨ། དེ་འདྲས་ད་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་དེ་ཁ་སང་ཅིག་ཏེ་འགྲོ་ས་རེད། ད་བླ་མ་སྒོམ་ཚུལ། ལམ་གྱི་བཤེས་གཉེན་བསྟེན་ཚུལ་འདི་ལ་མཚན་ཉིད་10་དང་ལྡན་པ་ཅིག་ཚང་དགོས་ཡ། ཨ་ནི་རང་ཉིད་ཀྱིས་ད་ཅིག་བཤེས་གཉེན་བསྟེན་ཚུལ་བསྟེན་ནས། བླ་མ་དེ་ཚོགས་ཞིང་གི་གནས་སུ་ཅིག་གདན་འདྲེན་ཞུས་ནས་ཚོགས་བསགས་ཡ། ཚོགས་བསགས་དགོས་པ་རྒྱུ་མཚན་ག་རེ་ཟེར་ན། ད་ལམ་རིམ་ལ་ཉམས་ལེན་བྱེད་པ་ལ། ང་རང་གི་རྒྱུད་ལ་ཐ་མར་གྲུབ་པ་རྟོགས་པ་རྒྱུད་ལ་སྐྱེ་དགོས་ཀྱི་རེད། ཨ་ནི་ལམ་གྱི་གཙོ་བོ་རྣམ་གསུམ། དེ་ནས་ཀྱི་ཨ་ནི་ཅིག་ལམ་ལྔ་ས་བཅུ་རིམ་པས་བགྲོད་དེ་རྒྱལ་བ་རྡོ་རྗེ་སངས་རྒྱས་ཀྱི་གོ་འཕང་ཐོབ་པ་རྣམ་མཁྱེན་རྒྱུད་ལ་སྐྱེ་དགོས་ཡིན་ཙང་ཨ་ནི་ཚོགས་བསགས་སྒྲིབ་སྦྱང་བྱེད་དགོས་ཀྱི་རེད། དེ་འདྲས་ཀྱི་ཚོགས་བསགས་སྒྲིབ་སྦྱང་བྱེད་པ་ལ། ཨ་ནི་ཅིག་བླ་མ་ཚོགས་ཞིང་དུ་གདན་འདྲེན་ཞུས་ནས། ཨ་ནི་འདི་ལ་ཡན་ལག་བདུན་པའི་སྒོ་ནས་ཕྱག་འཚལ་བ། མཆོད་པ་ཕུལ་བ། ཨ་ནི་སྡིག་པ་བཤགས་པ། རྗེས་སུ་ཡི་རང་བ། ཨ་ནི་ཆོས་འཁོར་བསྐོར་བ། ཨ་ནི་མི་ཉན་མྱ་ངན་ལས་འདས་པའི་གསོལ་བ་བཏབ་པ། དེ་འདྲའི་བྱས་ནས་ཡན་ལག་བདུན་གྱི་སྒོ་ནས་གསོལ་བ་འདེབས། སོ་སོ་ཚོགས་བསགས་སྒྲིབ་པ་སྦྱང་། ད་འདི་འདྲའི་ཅིག་བྱེད་དགོས་འོ་དེ་གསུངས་ན་རོ་ཨ་ལེ། ཨོ་ཁེ། ཇི་ལྟར་དགེ་བའི་བཤེས་གཉེན་ཟེར་མཁན་དེ། སྤྱིར་བཏང་ནས་ང་རང་གི་ཆོས་ཀྱི་ཐོག་ནས་མ་རེད་ཟེར་བ། ཨ་ནི་དགེ་རྒན་ཟེར་མཁན་དེ་ཡིན་ཟེར་ཙང་ད་ཆོས་ཁས་མ་ལེན་པའི་སྤྱི་ཚོགས་ལ་དགེ་རྒན་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་འདུག་ཨ། འཛམ་བུ་གླིང་འདི་ནང་ལ། མཐོ་རིམ་སློབ་གྲྭ་འདི་འདྲའི་ལ་ད་དགེ་རྒན་ཟེར་མཁན་དེ། ཅིག་ཕ་གའི། སློབ་མ་གི་མདུན་ལམ། ཚེ་འདི་གི་མི་ཚེ་གི་མདུན་ལམ། ད་ཁོང་ཚོ་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་དེ་འདྲས་ཅིག་ད་ཁས་མི་ལེན་ན། ཚེ་འདི་མི་ཚེ་མདུན་ལམ། མི་བཟང་པོ་ཅིག་དང་ཨ་ནི་ཅིག་བྱ་བ་བཟང་པོ་ཅིག་སྒྲུབ་ཡ། གཞུག་མ་མ་འོངས་པ་ལ་ཅིག་ད་རྒྱལ་ཁབ་ཀྱི་པའི་ཅིག་ཞལ་འདེབས་རླབས་པོ་ཞིག་སྒྲུབ་ཐུབ་ཡ། རྒྱལ་ཁབ་ཀྱི་ཅིག་དཔོན་པོ་དེ་འདྲས་ཆགས་ཡ་དེ་འདྲས་ཀྱི་ཅིག་ཚན་རིག་པ་དང་དྲག་དྲག་དེ་འདྲས་ཀྱི་ཆགས་ཡ་གི་ད་དམིགས་ཡུལ་ཆེན་པོ་བཟུང་ནས་ཁོ་དགེ་རྒན་གྱི་བསླབ་པ་ནང་བཞིན་གྱི་ཕ་མེས་ཀྱི་རེ་བ་ཡོད་རེད། ཨ་ནི་དགེ་ཕྲུག་གི་དེ་འདྲས་ཀྱི་སློབ་ཡག་གི་ད་ཅིག་བསམ་བློ་འདུན་པ་འཁྱེར་ནས་དེ་འདྲས་བྱས་ན་དགེ་རྒན་ཟེར་མཁན་དེ་དཔེ་མི་སྲིད་ད་ཅིག་ཆོས་ལ་བརྟེན་ནས་འདྲ་ཆོས་ལ་མ་བརྟེན་ནས་དགེ་རྒན་ཟེར་མཁན་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་པ་ད་ཚང་མ་ང་རང་མཐོང་ཆོས་རེད་སོ། ད་ང་རང་ནང་པ་སངས་རྒྱས་པའི་གཞུང་ལ་བཤད་པ་ཡིན་ན་ད་དགེ་བའི་བཤེས་གཉེན་ཟེར་མཁན་དེ་ཨ་ནི་ཅིག་སྐྱེ་བ་སྔ་མའི་སྐབས་སུ་ཡང་དཔེ་མི་སྲིད་གལ་ཆེན་པོ་དགེ་བའི་བཤེས་གཉེན། ཚེ་འདི་ལ་ཡང་དགེ་བའི་བཤེས་གཉེན་གལ་ཆེན་པོ། སྐྱེ་བ་ཕྱི་མ་ཡང་དགེ་བའི་བཤེས་གཉེན་གལ་ཆེན་པོ། དུས་གསུམ་ཀ་ལ་དགེ་བའི་བཤེས་གཉེན་ཟེར་ནས་དཔེ་མི་སྲིད་རྩ་ཆེན་པོ་ཆགས་ཡོད་རེད། རྒྱུ་མཚན་ག་རེ། ཚེ་འདི་ང་རང་ཚོ་ཅིག་མི་ལུས་རིན་པོ་ཆེ་ཐོབ། ཚེ་འདི་ལ་ཆོས་བྱེད་ཡ་དང་དཔེ་མི་སྲིད་པའི་ཅིག་དབང་པོ་ཀུན་ཚང་བ། དེ་འདྲའི་གི་བྱུང་ཡ་དེ་ན་ཨ་ནི་སྐྱེ་བ་སྔ་མའི་ལས། དགེ་བའི་ལས། དགེ་བའི་བག་ཆགས་དེ་འདྲའི་དབང་བྱུང་བ་རེད་བ། དེ་འདྲའི་གི་དགེ་བའི་སྐྱེ་བ་སྔ་མ་དགེ་བའི་བག་ཆགས་དང་ དེ་འདྲས་ཀྱི་ལས་ཀྱི་འབྲས་བུ་རྣམ་སྨིན་དེ་ང་ཚོ་ཚེ་འདིར་ཡག་པོ་བྱུང་ཡ་དེ། སྐྱེ་བ་སྔ་མ་སྔ་མ་དགེ་བའི་བཤེས་གཉེན་ཆོས་ཞུས་ནས་དེ་འདྲས་ཀྱི་ཐོས་བསམ་སྒོམ་གསུམ་བྱས་དེའི་བག་ཆགས་དགེ་བའི་བྱས་ནས་ང་རང་ཚོ་ཚེ་འདི་ལ་མི་ལུས་ཐོབ་ཡ་དང་སྔ་ར་དེ་སྐྱེ་བ་སྔ་མའི་སྐབས་སུ་དགེ་བའི་བཤེས་གཉེན་བཀའ་དྲིན་ཡིན་པ་ཚང་མས་ཀྱིས་ད་མཁྱེན་གསལ་རེད་སོ། ད་ཚེ་འདི་ལ་ཡང་ཚེ་འདི་ལ་ཡང་དགེ་བའི་བཤེས་གཉེན་ཟེར་མཁན་དེ་གལ་ཆེན་པོ། བླ་མ་ཟེར་མཁན་གལ་ཆེན་པོ། ད་འདི་ནས་ཤི་སོང་ན་ང་རང་ཚེ་ཕྱི་མ་འགྲོ་ཡ་དེ་ད་གཏན་འཁེལ་བ་རེད། ཤི་ཡ་ཡིན་པ། ད་འདི་ནས་སྐྱེ་བ་ཕྱི་མ་ཡང་ཨ་ནི་ཅིག་འོ་ན་ཚེ་འདི་ནང་བཞིན་གྱི་ཅིག་དམ་པའི་ཆོས་དང་མི་ལུས་རིན་པོ་ཆེ་ཐོབ་ཡ། དེ་ཡང་དཔེ་ཅིག་མི་ལུས་རིན་པོ་ཐོབ་པ་མ་ཡིན་པ། ཨ་ནི་ཅིག་དལ་བ་བརྒྱད་དང་འབྱོར་བ་10་ཚང་བའི་དལ་འབྱོར་ད་ཅིག་རེད། དལ་བ་བརྒྱད་དང་འབྱོར་བ་10་དང་དེ་ལུས་མི་ལུས་རིན་པོ་ཆེ་ཐོབ་ཡ། དེ་འདྲའི་དེ་ནང་པ་སངས་རྒྱས་པའི་ཆོས་བྱེད་ཡ་དེ་ཨ་ནི་ཚེ་འདི་གི་ད་ཅིག་དགེ་བའི་བཤེས་གཉེན་ལ་བརྟེན་ནས་པ་ལམ་སྟོན་ཞུས། ལམ་རིམ་ལ་ཉམས་ལེན་བྱས། ཨ་ནི་སྐྱེ་བ་ཕྱི་མ་དེ་ཡང་དེ་འདྲའི་གི་པ་ཅིག་མི་ལུས་རིན་པོ་ཐོབ་ནས་དེ་འདྲའི་ཆོས་བྱེད་ཡ་གོ་སྐབས་དེ་ཡང་དགེ་བའི་བཤེས་གཉེན་ལ་བྱུང་འདུག་ཨ། ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་དེ་ཡང་དགེ་བའི་བཤེས་གཉེན་ལམ་སྟོན་བྱས་ནས་ཐོབ་ཡ་རེད། ཐར་ན་ཐེག་དམན་གྱི། ཐར་ན་ཐེག་པ་མེད། ཐར་པ་ཐམས་ཅད་མཁྱེན་པའི་སངས་རྒྱས་གོ་འཕང་ཁས་མེད་ན་ཡང་། ཨ་ནི་ཅིག་ཐེག་པ་ཆེན་པོའི་སངས་རྒྱས་གོ་འཕང་ཁས་མེད་ན་ཡང་། ཨ་ནི་ཉན་རང་དགྲ་བཅོམ་པ་ལ་སོགས་པ། ཨ་ནི་སངས་རྒྱས་ཀྱི་ད་ཅིག་མང་པོ་ཞིག་འདུག་བ། དེ་ཚོ་གང་ག་དགེ་བའི་བཤེས་གཉེན་ལ་ཅིག་མཚན་ཉིད་ཚང་བ་དེ་ལ་བརྟེན་ནས་དེའི་ལམ་སྟོན་བཀའ་སློབ་ཞུས། དེ་འདྲའི་བཀའ་བཞིན་སྒྲུབ་པའི་སྟེང་ནས་ཨ་ནི་སོ་སོ་དཔེ་ཅིག་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་དང་། ཚེ་འདི་གི་གནས་སྐབས་ཀྱི་བདེ་སྐྱིད་ཡོང་ཡ། ཨ་ནི་གཏན་གྱི་བདེ་སྐྱིད་ཐོབ་ཡ་དེ་ཚོ་དགེ་བའི་བཤེས་གཉེན་ལ་ཁོས་ད་ཚང་མས་མཁྱེན་གསལ་རེད། གལ་ཆེན་པོ་ཞིག་རེད། ཨ་ནི་ང་རང་ཚོ་ནམ་རྒྱུན་ཚོགས་བསགས་ཟེར་ཡིན་ད། ཨ་ནི་ཚོགས་བསགས་ཡ་དེ་ལ་ད་ཅིག་གཉིས་མ་ཡོད་མ་རེད་བ། ཡང་ནི་ཨ་ནི་སངས་རྒྱས་ལ་བརྟེན་ནས་ཚོགས་བསགས་དགོས་ཡ། ཡང་ནི་སངས་རྒྱས་མ་ཡིན་པའི་སེམས་ཅན་ལ་བརྟེན་ནས་ཚོགས་བསགས་དགོས་ཡ། སྡིག་པ་བྱས་ན་ཡང་སངས་རྒྱས་ལ་བརྟེན་ནས་སྡིག་པ་བྱེད་དགོས་ཡ། ཨ་ནི་ཡང་ནི་ཅིག་སངས་རྒྱས་མ་ཡིན་པའི་སེམས་ཅན་ལ་བརྟེན་ནས་སྡིག་པ་བྱེད་དགོས། ད་འདི་གཉིས་མ་འགྲོ་ས་ཡོད་མ་རེད། ད་སངས་རྒྱས་ལ་བརྟེན་ནས་ཚོགས་བསགས་ཡིན་ན་སངས་རྒྱས་བཅོམ་ལྡན་འདས་ལ་སོགས་པ་སངས་རྒྱས་ཀྱིས་ཅིག་གསུངས་པ་བཀའ་བཞིན་སྒྲུབ། ཨ་ནི་སངས་རྒྱས་སྐུ་མདུན་ལ་ཅིག་དད་པ་ཡིད་ཆེས། ད་དེ་འདྲ་མང་པོ་ཅིག་ཞུ་ཡ་ཡོད་རེད་བ། དེ་འདྲའི་དེ་ནས་སངས་རྒྱས་ལ་བརྟེན་ནས་ཚོགས་བསགས་ཀྱི་འདུག་བ། ད་སངས་རྒྱས་ལ་བརྟེན་ནས་སྡིག་པ་བསགས་ཡ་ད་སངས་རྒྱས་ལ་ཁ་བཏང་། སངས་རྒྱས་ཀྱི་ཅིག་བདུད་ལྷས་བྱིན་ཟེར་མཁན་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཅིག་ག་དུས་ཡིན་ན་ཁ་བཏང་ནས་ངེས་རེད། ཁོ་ཡོན་ཏན་མཐོང་གི་མ་རེད་སངས་རྒྱས་བཅོམ་ལྡན་འདས་ལ། བདུད་ལྷས་བྱིན་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མཆེད་རེད། སྤུན་ཀྱག་རེད་ཞུ་གི་འདུག་བ། ག་དུས་ཡིན་ན་སངས་རྒྱས་བཅོམ་ལྡན་འདས་ལ་ཁ་བཏང་། འོ་དེ་འདྲས་བརྟེན་ནས་ཚོགས་ད་ཅིག་སྡིག་པ་བསགས་ཀྱི་འདུག་ཨ། ད་སེམས་ཅན་ལ་བརྟེན་ནས་སངས་རྒྱས་མ་ཡིན་པའི་སེམས་ཅན་ལ་བརྟེན་ནས་ད་སེམས་ཅན་ལ་སྦྱིན་པ་བཏང་ཡ་དང་། དཔེར་ན་ང་རང་ཚོ་ཅིག་མི་ཚེ་འདིའི་ནང་ལ་ཉིན་ཞག་གཅིག་གི་ནང་ལ་ཚོགས་པ་གཅིག་གི་ནང་ལ་ཅིག་ཕྱག་ལས་གནང་མཁན་འདི་འདྲ་ཡིན་ན་ཕར་བཀའ་མོལ་ཡག་པོ་གསུངས། ཨ་ནི་ཅིག་སེམས་པ་སྐྱིད་པོ་ཚང་མས་བྱས་ན་འདི་ཚོགས་རེད་ཟེར་བ། ཁོ་དོན་ལ་ཁོ་དགེ་བ་རེད་ཟེར་མིང་བཏགས་ན་མ་བཏགས་ན་ལྷ་ཆོས་མི་དགའ་ན་ཆོས་རེད་ཀྱི་འདུག་ཨ་ཟེར་བ། ད་ང་རང་ཚོས་ཅིག་ཉིན་ཞག་གཅིག་གི་ནང་ལ་ཕྱག་ལས་གནང་ལས་ཁུངས་རེད། ཟ་ཁང་ག་བ་ཚོང་ཁང་པ་མི་ལ་རྒྱག་རེས་རྒྱབ། དེ་ཡ་ལ་ཆུ་ཚོད་ཉི་མ་གཅིག་ལ་ཆུ་ཚོད་4-5་མ་ཕྱག་ལས་བསྡད་ཡོད་མ་རེད། འདི་ནང་ལོགས་ལ་ཕར་མི་ལ་རྒྱག་རེས་རྒྱབ། ཨ་ནི་མི་སྡུག་ཅག་ལ་ཕར་ཚུར་ཁོང་ཁྲོ་དཀྲུགས་སོང་ན་ཕར་ཚུར་དེ་ནས་སྡིག་པ་བསགས་འདུག་ཨ། བྱས་པ་ཡིན་ཙང་ཁོ་ཚོགས་བསགས་ཡ་དེ་ལ་ཨ་ནི་སངས་རྒྱས་ལ་བརྟེན་ནས་ཚོགས་བསགས་ཡ། ཨ་ནི་སངས་རྒྱས་སེམས་ཅན་ལ་བརྟེན་ནས་ཚོགས་བསགས་ཡ། དགེ་བ་སྒྲུབ་ཡ། སྡིག་པ་བསགས་ན་ཡང་ཨ་ནི་སངས་རྒྱས་ལ་བརྟེན་ནས་སྡིག་པ་བསགས་ཡ། སངས་རྒྱས་མ་ཡིན་པའི་སེམས་ཅན་ལ་སྡིག་པ་བཏང་ཡ། ད་འདི་གཉིས་ནང་འགྲོ་འདི་རེད། ད་དེ་འདྲས་ཀྱི་གཉིས་ཀྱི་ནང་ནས་མཐར་གཏུགས་ན་ཨ་ནི་ལུས་ངག་གི་སྒོ་གསུམ་ཟེར་བ། ལུས་སྒོ་ནས་དཔེ་ཅིག་ཕར་འདྲ་མི་འདྲ་ཞུ་ཡ་དང་སོགས་པ་བྱས་པ། ངག་གི་སྒོ་ནས་ཕར་ཁ་བཏང་ཡ་སོགས་པ། ཨ་ནི་ཡིད་ཀྱི་སྒོ་ནས་ཅིག་ཕྲག་དོག་ངན་སེམས་འདི་འདྲས་བྱེད་ཡ། ད་འདི་འདྲས་དང་དགེ་བ་བསགས་ན་ཡང་ཨ་ནི་ལུས་ཀྱི་སྒོ་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་འདི་འདྲའི་སྐུ་གསུང་ཐུགས་ལ་ཕྱག་མཆོད་པ་ཕུལ་ཡ། ཨ་ནི་ངག་གི་སྒོ་ནས་ཅིག་ཞལ་འདོན་སྐྱོར་ཡ་དང་སངས་རྒྱས་ཀྱི་ཡོན་ཏན་བརྗོད་ཡ། གསོལ་འདེབས་འདོན་ཡ། ཨ་ནི་མཚན་སྔགས་འདོན་ལ་སོགས་པ་ད་ངག་གི་སྒོ་ནས་དགེ་བ་ཆགས་འགྲོ་བ། ད་ཡིད་ཀྱི་སྒོ་ནས་དད་པ་སྐྱེ་ཡ་འདུག་ཚོ་ད་ཚང་མས་མཁྱེན་གྱི་རེད་བ་ཟེར་བ། དད་པ་བྱེད་ཡ་བྱེད། ད་དེ་ག་ནང་བཞིན་ཕར་ཕྱོགས་ཅིག་སྡིག་པ་བྱེད་ཡ་ལ་ད་དེ་ག་ནང་བཞིན་ཡོང་བསྡད་ཡོད་རེད། འོ་ཚང་མས་ཀྱི་འདི་དཔེ་གལ་ཆེན་པོ་རེད་ཟེར་བ། ད་དགེ་བའི་བཤེས་གཉེན་བསྟེན་ཚུལ་མར་ཞུ་དུས་སྒང་ལ་ཨ་ནི་དགེ་བའི་བཤེས་གཉེན་ལ་ཅིག་ཞབས་ཕྱི་ཞུ་དགོས་རེད་ཟེར་མཁན་དང་། ཨ་ནི་ཅིག་དབང་དེ་འདྲ་གནང་ཡོང་སྒང་དང་། ཨ་ནི་བླ་མ་དེ་ལྷ་ཡིན་པ་སྒོམ་དགོས་རེད་ཟེར་མཁན་དང་། འདི་འདྲའི་ཟེར་དུས་སྒང་ལ་དེ་ལྕགས་སྲིན་པོ་ཡོད་རེད་ཟེར་བ། ཆོས་ཀྱི་གནས་སྟངས་དེ་ལ་ཧ་མ་གོ་ན། ཨ་ནི་སྔས་མ་ཕྱི་ལོ་1970་ནང་དེ་འདྲ་རེད། ད་གདན་ས་གསུམ་གྱི་དགེ་བཤེས་དངོས་གནས་བོད་ནས་ཁྱེད་ཚོ་བསམ་གྱིས་མི་ཁྱབ་མཁས་པའི་དབང་པོ་དེ་འདྲ་ད་བོད་ལ། བོད་ཟེར་ཕ་གིའི་ཕྱི་རྒྱལ་ཅིག་ཡུ་རོབ་དེ་འདྲ་མར་ཕེབས། ད་དེང་སང་དགོངས་པ་ཚོ་ཞུ་བ་མ་རེད་མང་པོ་ཅིག་ཨ་ནི་ཁོང་ཚོ་ལ་ད་མི་ཆོས་བཤད་དགོས་རེད་བ། ད་དེ་དུས་སྐབས་དེ་དུས་ནུབ་ཕྱོགས་ཕྱོགས་ལ་ད་ཆོས་ཀྱི་ཞེ་དྲག་ཞེ་དྲག་ད་ཅིག་ནང་པ་སངས་རྒྱས་པའི་ཆོས་ཀྱི་དར་སྲོལ་ཞེ་དྲག་མེད་པ་བྱས། དེ་ཁ་ཤས་ཡང་ཡག་པོ་ཡོད་ས་རེད། ད་དེ་འདྲའི་སྒང་ལ་བླ་མ་མང་པོ་ཅིག་དགེ་བའི་བཤེས་གཉེན་གྱི་མཚན་ཉིད་དང་འདི་ཚོ་ཞེ་དྲག་མ་ཤེས་བྱས། འདི་འདྲའི་བཤད་དུས་སྒང་ལ་ཁོང་ཚོ་ཆོས་ཀྱི་གནས་སྟངས་དེ་ཞེ་དྲག་མེད་པ་བྱས། དགེ་བའི་བཤེས་གཉེན་ཤོད་དུས་ང་བླ་མ་བསྟེན་དགོས་རེད། ང་ལ་ཞབས་ཕྱི་བྱེད་དགོས་རེད། འདི་འདྲའི་གོ་གི་འདུག་གོ་གི་འདུག་ཁོང་ཚོ། ཅིག་ད་བླ་མ་ལ་ཞབས་ཕྱི་ཞུ་དགོས་རེད་ཟེར་ཏེ་ང་ལ་ཕུལ་དགོས་རེད་ཟེར་མཁན་དང་། ཨ་ནི་ཅིག་དགེ་བའི་བཤེས་གཉེན་མཚན་ཉིད་ཚང་བ་དེ་བླ་མ་ཅིག་ང་ད་ང་བསྟེན་དགོས་རེད། འདི་འདྲའི་འགྲོ་གོ་དེ་ཨ་ནི་ཅིག་དེ་འདྲའི་སྐབས་ལ་དགེ་བཤེས་མང་པོ་ཞིག་དགེ་བའི་བཤེས་གཉེན་བསྟེན་ཚུལ་དེ་འདྲའི་ཞེ་དྲག་མ་གསུང་བ་དེ་འདྲའི་སྐབས་བྱུང་ཤག་ཟེར་བ། ད་ཕྱིས་སུ་ཨ་ནི་ཅིག་གསང་སྔགས་སྐོར་མར་སོང་ད་བླ་མ་ཟེར་མཁན་དེ་གཙོ་བོ་བླ་མ་རེད། བླ་མ་ཟེར་མཁན་དེ་ཅིག་མ་བསྟེན་པ་ཡིན་ན། ཨ་ནི་གསང་སྔགས་ཀྱི་རྟོགས་པ་རྒྱུད་ལ་སྐྱེ་ཡ་དང་ཨ་ནི་ཕར་ཕྱིན་སྤྱོད་པའི་རྟོགས་པ་རྒྱུད་ལ་མ་སྐྱེ་བ་དེ་འདྲའི་གནས་དུས་ཁོ་ཚོ་ཡག་པོ་ཆགས་ཁ་མཐའ་མ་འགྲོ་བ་ནི་ད་ང་ཚོ་ལ་དགེ་བའི་བཤེས་གཉེན་སྐོར་བཤད་རོགས་བྱེད། དགེ་བའི་བཤེས་གཉེན་དེ་མེད་ན་མེད་ཐབས་རེད་ཟེར་དེ་འདྲའི་བྱུང་བ་རེད། ཇི་ལྟར་དགེ་བའི་བཤེས་གཉེན་མ་བཤད་དུས་ཆོས་ཀྱི་ཡང་དེ་ཧ་མ་གོ་ན་བླ་མ་ཁོ་རང་ལ་ཅིག་བཤེས་གཉེན་ཁོ་རང་བརྩི་དགོས་ཡ་དང་ཨ་ནི་འབུལ་བ་དེ་འདྲ་ཁོ་རང་ཕུལ་དགོས་དང་དེ་འདྲའི་གི་བསམ་ཚུལ་མང་པོ་སླེབས་ཡོད་རེད། སྔོན་མ་དེ་འདྲས་མ་རེད་ཟེར་བ་རེད། ད་དེ་ནས་ཀྱི་ད་བླ་མ་ཚོགས་ཞིང་པ་བསྐྱེད་ནས་ཨ་ནི་ཅིག་ང་རང་ཚོ་ཚོགས་བསགས་སྒྲིབ་སྦྱང་བྱེད་པ་ལ་ཨ་ནི་ཡན་ལག་བདུན་པ་ཟེར་བ། ད་འདི་དུས་འདི་མི་འདོད་དེ་ཡ། འདི་ད་འདི་ར། ཨ་ནི་འདི་ནས་ཀྱི་བསགས་སྦྱང་གི་གནད་བསྡུས་པ་ཡན་ལག་བདུན་པ་ཆགས་ཏེ། ད་ཡན་ལག་བདུན་པ་དང་ཕྱག་འཚལ་བ། ད་ནམ་རྒྱུན་ང་རང་ཚོ་ཡན་ལག་བདུན་དང་བསགས་སྦྱང་གི་དཔེ་མི་སྲིད་པའི་གལ་ཆེན་པོ་རེད་ཟེར་བ། ཕྱག་འཚལ་བ་བྱེད། ད་ཕྱག་འཚལ་བ་ཟེར་ན་ཕྱག་དེ་ལ་ཨ་ནི་ཅིག་བརྐྱང་ཕྱག་དང་བསྐུམ་ཕྱག་ཨ་ནི་ཕྱག་དེ་ལ་དཔེར་ན་ལུས་ཀྱི་ཕྱག་ངག་གི་ཕྱག་ཡིད་ཕྱག་དེ་འདྲའི་གཞུང་ནས་དེ་འདྲ་གསུངས་འདུག་ཨ། ཨ་ནི་ཕྱག་འཚལ་བ་དང་བཟང་པོ་སྤྱོད་པའི་སྐབས་སུ་ཨ་ནི་ཕྱག་འཚལ་བ་དང་མཆོད་ཅིང་ད་མཆོད་པ་ཕུལ་བ་དེ་རེད། ད་མཆོད་པ་ཕུལ་བ་དེ་ང་རང་ཚོ་གི་ཅིག་ག་དུས་ཡིན་ནའི་ཅིག་ད་སངས་རྒྱས་དཀོན་མཆོག་རེད། ཨ་ནི་དཔེ་ཅིག་སྐུ་གསུང་ཐུགས་རྟེན་ག་རེ་ཡིན་ནའི་ཅིག་ད་མར་མེ་ལ་སོགས་པ་དང་ཨ་ནི་མེ་ཏོག་ཨ་ནི་ཤིང་ཏོག་ལ་ག་རེ་ཕུལ་ནའི་ཡང་སོ་སོ་དད་པས་ཀུན་ནས་བསླངས་ནས་ཕུལ་ཡ་དེ་ལ་ཨ་ནི་ཅིག་མཆོད་པ་ཕུལ་ཡ་ད་མཎྜལ་ཕུལ་ཡ་གང་ག་ད་ནི་མཆོད་པ་ཁོངས་ལ་འདུ་དགོས་རེད་བ། ད་ཡན་ལག་བདུན་པ་སྐབས་སུ་དགོངས་པ་ག་རེ་བཞེས་དགོས་ཟེར་ན། སོ་སོ་ཡི་ཅིག་ཡན་ལག་བདུན་པ་གི་དེ་འདྲའི་གི་ཚོགས་བསགས་བྱེད་པའི་སྐབས་ལ་ཨ་ནི་ཅིག་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་དེ་འདྲའི་གི་དོན་དུ། ཨ་ནི་བྱང་ཆུབ་ཀྱི་སེམས་དེ་འདྲའི་གི་ཀུན་སློང་རྒྱ་ཆེན་པོ་ཅིག་ཟིན་པ་ཡིན་ན། ཨ་ནི་དེ་འདྲའི་བསགས་སྦྱང་གི་ཡན་ལག་བདུན་པའི་གནད་དེ་ཚོ་གང་ག་ཐེག་པ་ཆེན་པོའི་ཆོས་སུ་འགྲོ་ཡ། ཐ་མ་འགྲོ་བ་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་རྒྱུར་འགྲོ་ཡ། དེ་འདྲའི་གི་ཅིག་ཀུན་སློང་ཅིག་ཁྱེར་བ་ན། ཨ་ནི་རྒྱ་ཆེན་མོ། ཚོགས་རྒྱ་ཆེན་མོ། དམིགས་པ་རྒྱ་ཆེན་མོ། ཨ་ནི་ཀུན་སློང་རྒྱ་ཆེན་མོ། དེ་འདྲའི་ཅིག་དགོངས་པ་བཞེས་པ་ཡིན་ན་ཨ་ནི་རླབས་ཆེན་ཅིག་རེད། ད་ཅིག་ཐར་པ་ཐམས་ཅད་མཁྱེན་པའི་སངས་རྒྱས་གོ་འཕང་ཐོབ་ཐུབ་ཡ་དེ་ད་ཁག་པོ་རེད། ད་དཔེ་ཅིག་འཁོར་བའི་སྡུག་བསྔལ་ལ་དེ་འདྲའི་འཇིགས་ཤིང་སྐྲག་ནས། ཨ་ནི་ཐར་པ་ཙམ་ཐོབ་ན་བསམ་ནས་ཅིག་དེ་འདྲའི་གི་དགོངས་པ་བཞེས་ནས་ཨ་ནི་ཡན་ལག་བདུན་པ་ལ་སོགས་པ། དེ་འདྲའི་གི་ཕྱག་དང་མཆོད་པ་ཕུལ་བ་ཡིན་ན། ཨ་ནི་ཅིག་ད་ཐར་པ་ཐམས་ཅད་མཁྱེན་པའི་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡ་རེད་གོ། ཨ་ནི་ཅིག་ཉན་ཐོས་ཀྱི་དགྲ་བཅོམ་པ་དང་རང་རྒྱལ་དགྲ་བཅོམ་པ་དེ་འདྲའི་གི་གོ་འཕང་ཐོབ་ཡ་ཡོང་དགོས་ཟེར་བ། ད་དེ་འདྲའི་མ་ཡིན་པ་ཅིག་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ནི་དེ་ཙམ་ཡོང་ས་མ་རེད་ད། ངན་སོང་གི་སྡུག་བསྔལ། དམྱལ་བའི་སྡུག་བསྔལ། ཡི་དྭགས་ཀྱི་སྡུག་བསྔལ། ཨ་ནི་དུད་འགྲོའི་སྡུག་བསྔལ། དེ་འདྲའི་གསུམ་ལ་འཇིགས་ཤིང་སྐྲག་ནས། ཨ་ནི་ཕྱི་མ་འདྲ་བོ་ཅིག་ད་ཅིག་སྐྱེ་བ་ཕྱི་མ་འདྲ་བོ་མངོན་མཐོ་ལྷ་མིའི་གོ་འཕང་ཐོབ་ན་བསམ་ནས་དེ་འདྲའི་གི་ཀུན་སློང་ཅིག་ཁྱེར་ནས་ཨ་ནི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་བྱེད། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སྲུང་། དགེ་བ་བཅུ་སྒྲུབ་རེད་བ། ཨ་ནི་དེ་འདྲའི་གི་ཅིག་ཕྱག་འཚལ་བ་དང་ཟེར་བ་ཨ་ནི་ཅིག་མཆོད་པ་ཕུལ་བ་ལ་ཡན་ལག་བདུན་པའི་དེ་འདྲའི་བསགས་སྦྱང་བྱས་པ་ཡིན་ན་ད་སྐྱེས་བུ་ཆུང་ངུ་གི་ཅིག་ལམ་གྱི་རིམ་པ་རྩ་བར་འགྲོ་དགོས་རེད་ཟེར་བ། ད་དེ་གང་ཡང་མ་ཡིན་པ་བྱས། ད་ཡན་ལག་བདུན་པའི་བསགས་སྦྱང་བྱས་ཏེ་གལ་ཆེན་པོ་རེད། དཔེ་མི་སྲིད་ཡག་པོ་རེད། ད་ང་རང་ཚེ་འདི་ལ་ཅིག་ནད་མེད་པ། སྐྱིད་པོ་ཡོང་ཡ། ཨ་ནི་དཔལ་འབྱོར་དང་ལོངས་སྤྱོད་གཏམ་སྙན་གྲགས་ཡོང་ཡ། དེ་འདྲས་ཀྱི་ཀུན་སློང་བཏང་ནས་ཅིག་ཨ་ནི་དཔེ་ཅིག་ཡན་ལག་བདུན་པ་ལ་སོགས་པ་ཚོགས་བསགས་སྒྲིབ་སྦྱང་བྱས་པ་ཡིན་ན། ཨ་ནི་འདི་རྩ་བ་ནས་ཆོས་སུ་འགྲོ་དགོས་མ་རེད། འོ་དེ་འདྲས་ཀུན་སློང་དེ་ཚོ་འཁྱེར་དགོས་ནི་ངེས་པར་རེད། དགོངས་པ་བཞེས་དགོས་གལ་ཆེན་པོ་རེད་ཟེར་བ། ད་ཡན་ལག་བདུན་པ་ནི་ཟེར། ཡན་ལག་བདུན་པ་བྱ་བ་ནི་ཐོག་མར་སངས་རྒྱས་ཐམས་ཅད་འདུས་པའི་སྐུ། རྡོ་རྗེ་འཛིན་པའི་དངོས། དཀོན་མཆོག་གསུམ་གྱི་རྩ་བ་དང་། བླ་མ་རྣམས་ལ་ཕྱག་འཚལ་ལོ། ད་ཕྱག་འཚལ་བ་རེད་བ། ད་ཕྱག་འཚལ་ཡ་དེ་ལ་ང་ཚོ་ནམ་རྒྱུན་ད་ཕྱག་དེ་གང་ག་བཙལ་བསྡད་དགོས་རེད་བ། གཅིག་བརྐྱང་ཕྱག་དང་བསྐུམ་ཕྱག་གཉིས། བསྐུམ་ཕྱག་ཟེར་དུས་སྒང་ལ་ཨ་ནི་གཅིག་ལག་པ་ཐལ་མོ་འདུག་སྦྱར་བ། ཨ་ནི་དེ་འདུག་བླུགས་ནས་ནང་ལོགས་འདུག་ཐག་པ་ལྕེབ་ལེབ་མ་འདི་མེད་སོང་ནས་ལམ་རིམ་ཆེན་མོ་སྐབས་སུ་ཐག་ལེབ་ལྕེབ་མ་དེ་ཨ་ནི་མུ་སྟེགས་པའི་ཡིན། ཨ་ནི་འདི་འདྲའི་འདྲ་བོ་བྱས་ནོར་བུ་ཡག་པ་འདུག་ཟེར་བ། འདི་འདྲའི་བྱས་ནས་ནོར་བུ་འདྲ་བོ་ཅིག་བྱས་ཡིན་གསུངས་འདུག་ད་འདི་ལ་སྤྱིར་བཏང་བསྐུམ་ཕྱག་ཨ་ནི་ཕྱག་འཚལ་དུས་འདི་ལ་གཙོ་བོ་ཨ་ནི་བས་འདུག་ཁ་ཐུག་འདི་བཞག་ཡ་གཅིག་གནས་བཞི་ལ་བཞག་ཡ་གཅིག་དང་གནས་གསུམ་ལ་བཞག་ཡ་གཉིས་ཡོད་རེད་ཟེར་བ། གནས་བཞི་ལ་བཞག་དུས་སྒང་ལ་ཨ་ནི་འདི་འདྲའི་བྱས་སྤྱི་བོ་བྱས། ཨ་ནི་འདི་ནས་བྱས། ཨ་ནི་མགྲིན་པ་བྱས། ཨ་ནི་ཐུགས་ཀ་འདི་འདྲས་བྱས་ནས་གནས་བཞི་བཞག་ཡ། ད་གཙོ་བོ་འདི་བཞག་ཡ་ད་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་དབུའི་གཙུག་ཏོར་འདུག་བ། གཙུག་ཏོར་གྲུབ་ཡ་གི་ཨ་ནི་ཅིག་ མ་འོངས་པ་ལ་བག་ཆགས་བཞག་ཡ་དེ་འདྲའི་གི་དགོངས་པ་བཞེས་དགོས་རེད་ཟེར་བ། ཨ་ནི་སྤྱི་བོ། ཨ་ནི་དེ། སྐུ། སྐུ་གྲུབ་ཡ་འདི་བྱེད། ཨ་ནི་འདི་ནས་ཀྱི་སངས་རྒྱས་བཅོམ་ལྡན་འདས་ཀྱི་ནང་བཞིན་གྱི་མ་འོངས་པ་ལ་སེམས་ཅན་ཐམས་ཅད་ལ་བའི་ཆོས་སྟོན་ཡ་གི་དེ་འདྲས་ཀྱི་གསུང་གྲུབ་ཡ་གི་བག་ཆགས་བཞག་སོང་བསམ་པའི་དེ་བྱེད། ཨ་ནི་སྙིང་ག་བྱེད་ཡ་དེ་ལ་ཨ་ནི་ཅིག་སངས་རྒྱས་བཅོམ་ལྡན་འདས་ལ་ཅིག་ཞུ་བ་ནང་བཞིན་གྱི་ཨ་ནི་ཐར་པ་ཐམས་ཅད་མཁྱེན་པའི་རྣམ་མཁྱེན་རྒྱལ་བའི་གོ་འཕང་རྣམ་མཁྱེན། མ་འོངས་པ་ལ་སོ་སོའི་རྒྱུད་ལ་ཨ་ནི་ཅིག་དེ་འདྲས་ཀྱི་ཡེ་ཤེས་ཆོས་སྐུ་རྣམ་མཁྱེན། དེ་འདྲས་ཀྱི་གྲུབ་ཡག་གི་བག་ཆགས་བཞག་སོང་བསམ་ནས་དེ་འདྲས་བྱས། ཨ་ནི་ཅིག་བསྐུམ་ཕྱག་ཟེར་དུས་ཡན་ལག་ལྔ་ཀ་ས་ལ་བཙུགས་པ། ཨ་ནི་གཅིག་བྱས། ཨ་ནི་གཉིས་གསུམ་བྱས། བཞི་ལྔ། པུས་མོ་གཉིས་བྱས། ཨ་ནི་ཐལ་མོ་གཉིས་བྱས། པུས་ཀོ་བྱས། ཡན་ལག་ལྔ་ཀ་ཐུག་པ་རེད་ཟེར་བ་མ་རེད་བ། དེ་འདྲས་དེ་ལ་ཨ་ནི་བསྐུམ་ཕྱག་ད་བརྐྱང་ཕྱག་ཟེར་མཁན་དེ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ལས། ཨ་ནི་སྡོང་པོ་བཀོད་པའི་མདོ་ལས་རེད་བ། སྡོང་པོ་བཀོད་པའི་མདོའི་སྐབས་སུ་ཨ་ནི་བའི་གཞོན་ནུ་ནོར་བཟང་། ཨ་ནི་ཅིག་ཤིང་ཏོག་ས་ལ་འགྱེལ་བ་ནང་བཞིན། ས་ལ་ཕབ་པ་ནང་བཞིན། ཤིང་ཏོག་ཏུ་ཤིང་ཆེན་མོ་ཅིག་མར་ཟགས་པ་ཡིན་ན་ཁ་ཐུག་མར་ས་ལ་བབས་པ་ནང་བཞིན། ཨ་ནི་ལུས་ཐམས་ཅད་ཤེན་པོ། དེ་འདྲས་ཀྱི་ས་ལ་བབས་པའི་ཕྱག་དེ་ལ་ཨ་ནི་བརྐྱང་ཕྱག་ཞུ་བ་རེད། ད་དེ་ཚོ་དཔེ་མི་སྲིད་གལ་ཆེན་པོ་རེད་ཟེར་བ། ད་ནམ་རྒྱུན་ང་རང་ཚོ་ཅིག་ཉིན་རེ་ཉིན་རེ་གི་མི་ཚེ་ནང་ལ་དེ་ཚོ་ད་གནང་བསྡད་དགོས་རེད་ཟེར་བ། དེ་ཚོ་ཡང་ཀུན་སློང་འཁྱེར་སྟངས་དེ་ཚོ་ཡང་ཨ་ནི་ཅིག་ཐེག་པ་ཆེན་པོའི་ཆོས་སུ་འགྲོ་བ། བྱང་ཆུབ་སེམས་དང་སྙིང་རྗེ་ཆེན་པོ་དེ་འདྲས་ཀྱིས་ཟིན་པའི་སྒོ་ནས་ཨ་ནི་དེ་འདྲའི་བརྐྱང་ཕྱག་དང་བསྐུམ་ཕྱག་བཙལ་བ་ཡིན་ན། ཨ་ནི་བསོད་ནམས་ཀྱི་ཚོགས་རླབས་པོ་ཆེ་བསགས་དགོས་ཡོད་རེད། འོ་འདི་ཞུ་ན། ད་རྡོ་རྗེ་གདན་ལ་འབུམ་ཕྱག་བཙལ་མཁན་མང་པོ་དང་ཁ་ཁ་གཟིགས་ཡོད་ར། འབུམ་ཕྱག་ད་གནང་གི་འདུག་ཨ་ཟེར་བ། ད་འདི་ནས་ཀྱི་ད་མ་སྤྱིར་བཏང་འདི་ད་ཡན་ལག་བདུན་པ་འདི་ལམ་རིམ་ཆེན་པོ་ཡིན་ན་ཞེ་པོ་ཅིག་ཡོད་རེད། ད་ངས་ཅིག་ས་བཅད་མ་སྟོང་བ་ཙམ་གྱི་མདོར་བསྡུས་མདོར་བསྡུས་ཅིག་མར་ཞུ་གི་ཡིན། འོ་འདི་གསུངས་ནས་རོ། ཨོ་ཁེ། ད་མཆོད་པ་ཕུལ་ཡ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། མཆོད་པ་ཕུལ་ཡ་དེ་རེད་ཟེར་བ། ད་ང་རང་ཚོ་མཆོད་པ་ཕུལ་ཡ་དེ་ལ་ཨ་ནི་ཅིག་ལུས་ངག་གི་ཨ་ནི་ཅིག་ཀུན་སློང་། ལུས་ངག་ཡིད་གསུམ་གྱི་ཀུན་སློང་ཕར་དང་དུ་བླངས་ནས་ཨ་ནི་དེ་འདྲས་ཀྱི་ད་གཅིག་པ་དང་ཞུས་ཡོད་པ། ཨ་ནི་ཅིག་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་བྱང་ཆུབ་སེམས་ཟིན་པའི་སྒོ་ནས་ཨ་ནི་ད་འདི་འདྲས་ཅིག་མེ་ཏོག་ཕུལ་ཡ། ཤིང་ཏོག་ཕུལ་ཡ། ཨ་ནི་ཚོང་ཁང་འདི་འདྲས་ཅིག་ཚོང་གི་བདག་པོ་ཡིན་ན་ད་སོ་སོ་གི་ཅིག་ཀུན་སློང་བཏང་སྟངས་རེད། ཚོང་ཁང་ཅ་ལག་གང་ག་ཡ་སངས་རྒྱས་བཅོམ་ལྡན་འདས་སྐུ་གཟུགས་པའི་སངས་རྒྱས་ལ་ཕུལ་ཡ་འདི་འདྲས་ཀྱི་དགོངས་པ་བཞེས་ཡོད་རེད་ཟེར་བ། རི་སྒང་ལ་འགྲོ་བ་ཡིན་ན་ཅིག་མེ་ཏོག་དང་གང་ག་དཔེ་ཅིག་སངས་རྒྱས་བཅོམ་ལྡན་འདས་ལ་སྐུ་གསུང་ཐུགས་དང་ཨ་ནི་དཔེ་ཅིག་སྐུ་གསུང་སངས་རྒྱས་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ལ་ཕུལ་ཡིན། དེ་འདྲའི་ཀུན་སློང་འཁྱེར་ཡོད་རེད་ཟེར་བ། ཡིན་གཅིག་མིན་གཅིག་ཁོ་བློ་གི་འཕེན་པ་བཏང་བ་ཡིན་ན་བློ་དེ་དེ་འདྲའི་རྒྱ་ཆེན་པོ་གོམས་འགྲོ་གི་རེད་ཟེར་བ། ཁ་ཤས་ཀྱིས་འདི་འདྲའི་ཨ་ལེ་བ་མི་ལ་སྤྲད་ཡ་ཕར་བཞག་ནས་སོ་སོའི་བསམ་བློ་ལ་འདི་འདྲ་བསམ་ཐུབ་ཀྱི་ཡོད་མ་རེད། ཚོང་ཁང་འདི་འདྲ་ཚོང་པ་འདི་འདྲ་གི་ཅིག་ད་གསེར་དང་དངུལ་ལ་སོ་སོ་གི་རྒྱན་ཆ་ག་ཚོད་ཀྱི་ཚིག་ཚོགས་གང་ག་དངོས་གནས་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ལ་ང་ཕུལ་ཡོད་བསམ་པའི་དེ་འདྲས་ཅིག་ཀུན་སློང་འཁྱེར་བ་ཡིན་ན། གང་ག་དགེ་བའི་ཕྱོགས་ལ་འགྲོ་བསྡད་རེད་ཟེར་བ། འོ་འདི་གསུངས་འདུག་རོ། ད་མཆོད་པ་ཕུལ་ཡ་ལ་ཀུན་སློང་གི་ཁྱད་པར་དཔེ་ཡོད་རེད། སྔོན་མ་སངས་རྒྱས་བཅོམ་ལྡན་འདས་ཨ་ནི་མར་ཕེབས་ཡོང་དུས་སྒང་ལ་ཨ་ནི་སྤུ་གུ་གཉིས་ཐ་ལ་གི་ལ་རྩེད་མོ་རྩེ་བསྡད་ཀྱི་ཡོད་རེད་ཟེར་བ། ཐ་མ་ཐ་ལ་དེ་ལ་རྩེད་མོ་རྩེ་བསྡད་ཀྱི་བྱས། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཕར་ལྷུང་བཟེད་ཀྱི་ནང་དུ་ཕེབས་ཡོང་དུས་སྒང་ལ་ཨ་ནི་སྤུ་གུ་གཅིག་དེ་ད་ཅིག་སྐྱེ་བ་སྔོན་མའི་བག་ཆགས་དབང་ཡིན་ས་རེད། ཁོ་སངས་རྒྱས་བཅོམ་ལྡན་འདས་ལ་ཐ་ལ་སྦ་ར་གང་འདུག་ལྷུང་བཟེད་ནང་བླུག་རོགས་བྱེད་དུས་སྒང་ལ་ད་སངས་རྒྱས་བཅོམ་ལྡན་འདས་སྐུ་གཟུགས་ཞེ་པོ་རིང་པོ་རེད་བ། ཁོ་སྙོབ་ཀྱི་ཡོད་མ་རེད། ཨ་ནི་སྤུ་གུ་གཅིག་དེ་མར་སྒུར་སྒུར་བྱས། འདི་སྒང་ལ་ཁོ་འཛེགས། ཨ་ནི་སངས་རྒྱས་བཅོམ་ལྡན་འདས་ལྷུང་བཟེད་ནང་ཐ་ལ་བྱེ་མ་ཟེར་ན་ཐ་ལ་སྦ་ར་གང་ཕུལ་བའི་དེ་འདྲའི་གི་བསོད་ནམས་བསགས་པའི་རྐྱེན་གྱིས་ཨ་ནི་གཞུག་མ་དེ་འདྲའི་སྤུ་གུ་དེ་འཁོར་ལོས་སྒྱུར་བའི་རྒྱལ་པོ་སྐྱེ་བ་དང་། སྤུ་གུ་འོག་ལ་བསྡད་མཁན་དེ་ཨ་ནི་ཁོའི་ཁ་ས་གཡོག་པོ་ལ་སྐྱེ་བ་དེ་འདྲའི་གི་གཏམ་རྒྱུད་ནང་གསུངས་ཡོད་རེད་ཟེར་རྣམ་ཐར་ནང་ལ་རོ། མཆོད་པ་ཕུལ་བ་ལ་ཀུན་སློང་གི་ཁྱད་པར། ད་ལྟ་གཉེན་རྒན་མོ་ཟེར་མཁན་ད་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྒང་ལ་གཉེན་རྒན་མོ་ཟེར་མཁན་ཅིག་ཨ་ནི་ཁོ་སྐྱོ་བོ། སྙིང་རྗེ་ཁོ་རང་པའི་སློང་ནས་ཁ་ལག་ཅིག་ཟ་བསྡད་མཁན། ཨ་ནི་མི་ཚང་ཆེན་མོ་འདི་འདྲས་ད་ངེས་པ་རྒྱ་གར་ལ་རེད་བ། ཨ་ནི་མི་ཚང་ཆེན་མོ་འདི་འདྲས་ཨ་ནི་སངས་རྒྱས་བྱང་སེམས་ལ་སོགས་པ་སྐད་བཏང་ནས་ཞལ་ལག་ཕུལ་དུས་སྒང་ལ་ཨ་ནི་ཁོ་ཞེ་པོ་སེམས་ལ་དགའ་ནས། ཨ་ནི་ད་ཕར་ཕྱོགས་འདི་ནས་སངས་རྒྱས་བྱང་སེམས་ལ་དེ་འདྲས་ཀྱི་ཞལ་ལག་ཕུལ། ད་ང་ནི་སྐྱོ་བོ་སྐྱེ་བ་སྔ་མའི་ལས་སྡུག་ཅག་དེ་འདྲས་ག་འདྲས་བསགས་ཡིན་ན་ཁོ་ཞེ་པོ་སྐྱོ་སྣང་ཆེ། ཨ་ནི་ཁོ་རང་གི་ཅིག་སློང་མོ་རྒྱབ་སྐྱོར་དེ་ལ། ཨ་ནི་མར་ཉོ་ག་ཕྱིན། ཨ་ནི་མར་བཙོང་མཁན་དེ་གིས་འདི་ལ་ད་མདོང་ཙེ་གཅིག་མདོང་ཙེ་གཅིག་ལ་པེ་ཤག་མི་ཉན་ཟེར་བ། ཨ་ནི་མདོང་ཙེ་གཅིག་ལ་མར་ཡོང་གི་མ་རེད། ཨ་ནི་ཁོ་སྐྱོ་བོ་ཡིན་ཟེར་དུས་སྒང་ལ་ཨ་ནི་ཁོ་རྒྱུ་མཚན་འདྲ་བོ་བཤད་ནས་ང་སྐྱོ་བོ་ཡིན། ཨ་ནི་ཁོ་ཚོ་ནི་སངས་རྒྱས་བྱང་སེམས་དེ་འདྲའི་ཞལ་ལག་ཕུལ་དགོས། ད་ང་འདི་འདྲའི་མར་དེ་གི་མཆོད་མེ་ཕུལ་ཡ་ཡིན་སངས་རྒྱས་བྱང་སེམས་ལ། ཨ་ནི་མར་བཙོང་མཁན་དེ་གིས་ཁོ་ལ་མདོང་ཙེ་གཅིག་གི་མར་དང་མདོང་ཙེ་གསུམ་གྱི་རིན་པ་དེ་ད་སྒོར་མོ་3་གྱི་མར་འདྲ་བོ་སྤྲད་འདུག་ཨ། ད་དེ་འདྲས་དེ་ཁོ་ཚུར་ཁྱེར་ནས་ཨ་ནི་མཆོད་མེ་ཕུལ་ནས་ཁོ་སྨོན་ལམ་བརྒྱབ་ནས་མ་གྱུར་ནམ་མཁའ་དང་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པར་ཤོག་དེ་འདྲས་ཀྱི་བསམ་པ་ཀུན་ནས་བསླངས་པའི་བརྒྱབ་སྟེ་ད་ཁོའི་མཆོད་མེ་དེ་ ཉིན་གུང་ཁྱོན་ནས་ཤི་གི་ཡོད་མ་རེད། མཆོད་མེ་ཆུང་ཆུང་མ་ཡོད་མ་རེད། རྩ་བ་ནས་ཤི་གི་ཡོད་མ་རེད། ཨ་ནི་མོའུ་འགལ་བུ་ཡིན་པ་ཡིན། མོའུ་འགལ་བུ་ཡོང་ནས་ད་ཉིན་གུང་མཆོད་མེ་སྤར་ནས་ག་རེ་ཟེར། མཆོད་མེ་དགོང་དག་སྤར་དགོས་རེད། ཉིན་གུང་མཆོད་མེ་སྤར་ནས་དགོས་ཡ་ཡོད་མ་རེད་ཟེར་འགྲོ་བྱེད་དུས་ག་ལ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཨོ་ཡི་ཀུན་དགའ་བོ་འདི་རྩ་བ་མོའུ་འགལ་བུ་ཡིན། མོའུ་འགལ་བུ་ལ་སངས་རྒྱས་བཅོམ་ལྡན་འདས་མ་བསད་མ་གཏོགས་འདི་ལྔའི་རྒན་མོ་ཟེར་མཁན་ཞེ་པོ་ཅིག་ཁོ་སྨོན་ལམ་རྒྱག་ཡོད་རེད་ད་མ་བསད། གཞུག་མ་དེ་འདྲའི་ལྔའི་རྒན་མོ་དེ་ཨ་ནི་ཅིག་དགྲ་བཅོམ་པའི་གོ་འཕང་ཐོབ་ཡ་དེ་འདྲའི་གི་ཨ་ནི་དཔེ་སངས་རྒྱས་ཀྱི་ལུང་ནང་གསུངས་ཡོད་རེད། ད་དེ་འདྲའི་གི་ད་ཅིག་ལོ་རྒྱུས་དཔེ་མི་སྲིད་པའི་རྩ་ཆེན་པོ་འདི་འདྲ་ཡོད་རེད་ཟེར་བ། སྔོན་བྱུང་སྟོན་པའི་རྣམ་ཐར། ཕྱིས་འབྱུང་གདུལ་བྱའི་ཉམས་ལེན། ད་དེ་འདྲའི་གི་རྣམ་ཐར་འདི་འདྲའི་ཀློག་པ་ཡིན་ན་ཨ་ནི་སོ་སོའི་རྒྱུད་ལ་ད་འཚོ་བ་ཅིག་སྐྱེལ་ཡ་ལ་དཔེ་མི་སྲིད་གལ་ཆེན་པོ་རེད་ཟེར་བ། འོ་འདི་བྱས་ད་ཕྱག་འཚལ་བ་དང་། ཕྱག་འཚལ་བ་འགྲོ་བ་ཕྱག་མཆོད་པ་ཕུལ་བ་ཟེར་བ་ཟེར། ད་བཤགས་པའི་ཡན་ལག་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་གསུམ་པ་དེ་བཤགས་པའི་ཡན་ལག་རེད། ད་བཤགས་པ་བཤགས་པ་ཟེར་གྱིན་འདི་ང་རང་ཚོ་ཚེ་རབས་ཐོག་མ་མེད་པ་ནས་ང་རང་ཚོ་ལ་ད་ཅིག་སྡིག་པ་བསགས་བསྡད་ཀྱི་ཡོད་རེད་བ། ད་དེ་འདྲའི་སྡིག་པ་བསགས་པ་དེ་དཔེར་ན་ཅིག་ལུས་ཀྱི་སྒོ་ནས་སྡིག་པ། ངག་གི་སྒོ་ནས་སྡིག་པ། ཨ་ནི་ཡིད་ཀྱི་སྒོ་ནས་སྡིག་པ། དཔེར་ན་ཉིན་ཞག་ཉིན་ཞག་གཅིག་ནང་ལ་ཡང་ཉི་མ་གཅིག་ནང་ལ་ད་ང་རང་ཚོ་ཅིག་ཞིབ་འཇུག་བྱས་པ་ན་ད་སྡིག་པ་མང་པོ་བསགས་ཡོད་རེད་ཟེར་བ། མི་མཉམ་དུ་ཕར་ཅིག་ཁ་བཏང་ཡ། ཨ་ནི་རྒྱག་རེས་རྒྱག་པ་དང་། ད་དེ་འདྲའི་སྡིག་པ་མང་པོ་སེམས་ནང་འདྲ་མི་འདྲ་དྲན་ནས། དོན་དག་ཅི་ཡང་མེད་པ་ལ་ཅིག་ཇ་འཐུང་གིན་འཐུང་གིན་ལ་སེམས་ནང་ཅིག་ཁོ་རང་ཅིག་འདོད་ཆགས་ཁོང་ཁྲོ་ང་རྒྱལ་གྱི་དེ་འདྲའི་གི་དྲན་ཡ་མང་པོ་ཅིག་ང་ཚོ་ཉིན་ཞག་གཅིག་ནང་ཡོང་བསྡད་ཀྱི་རེད་ཟེར། སྡིག་པ་ཉིན་རེ་ཉིན་རེ་བསགས་བསྡད་ཀྱི་རེད། ད་དེ་འདྲའི་སྡིག་པ་དེ་མར་བཤགས་དགོས་རེད་ཟེར། མ་བཤགས་པ་ཡིན་ན་དེ་འདྲའི་སྡིག་པ་དེ་ཉིན་རེ་ཉིན་རེ་ནས་ཡར་འཕེལ་ནས། ཨ་ནི་ཆེ་རུ་ཆེ་རུ་ཕྱིན་ནས་གཞུག་མ་འདི་འདྲའི་སྡིག་པ་འདི་གའི་ཨ་ནི་ཅིག་འབྲས་བུ་དེ་ལ་རྣམ་སྨིན་དཔག་ཏུ་མེད་པ་མྱོང་བའི་དེ་འདྲའི་གི་ད་སངས་རྒྱས་བྱང་སེམས་དེ་འདྲའི་མདོ་ནས་གསུངས་རེད་ཟེར་བ། ཨ་ནི་བཤགས་པའི་ཡན་ལག་ཟེར་བ། ད་བཤགས་པ་དེ་ལ་ག་འདྲས་བྱེད་དགོས་ཟེར་ན་ཨ་ནི་ང་རང་གཉེན་པོ་སྟོབས་བཞི། གཉེན་པོ་སྟོབས་བཞི་སྒོ་ནས་བཤགས་དགོས་ཟེར་བ། ཨ་ནི་རྟེན་གྱི་སྟོབས་ཟེར། ཨ་ནི་རྣམ་པར་སུན་འབྱིན་པའི་སྟོབས་ཟེར། ཨ་ནི་ཉེས་པ་སླར་ལྡོག་པའི་སྟོབས། ཨ་ནི་ག་རེ། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། སྟོབས་བཞི་སྒོ་ནས་བཤགས་དགོས་ཀྱི་རེད། འོ་འདི་གསུངས་འདུག་ཨོ་ཁེ། ད་དང་པོ་གཉེན་པོ་སྟོབས་བཞིའི་སྒོ་ནས་སོ་སོ་རྒྱུད་ཀྱི་ད་ཅིག་སྔར་གྱི་བསགས་པའི་སྡིག་པ། ད་ལྟ་བསགས་བཞིན་པའི་སྡིག་པ། ད་མ་འོངས་པ་ན་སོ་སོ་དེ་ཡང་སྡིག་པ་བསགས་ཡོད་སྲིད་ཟེར་བ། ད་ད་ལྟ་དེ་ལ་སྔར་བསགས་པའི་སྡིག་པ་དང་ད་ལྟ་བ་བསགས་བཞིན་པའི་སྡིག་པ་དེ་ཚོ་མར་ཨ་ནི་བཤགས་པ་ལ་ཨ་ནི་གཉེན་པོ་སྟོབས་བཞིའི་སྒོ་ནས། དང་པོ་རྟེན་གྱི་སྟོབས་ཟེར་བ། ད་རྟེན་གྱི་སྟོབས་ཟེར་དུས་ག་ལ་ང་རང་ཚོ་ཅིག་ཚོགས་ཞིང་ཡ་གི་བླ་མ། བླ་མ་པའི་ཚོགས་ཞིང་གདན་འདྲེན་ཞུས། ཨ་ནི་བླ་མ་རྗེ་ཡ་གར་སོ། དམིགས་པ་གསལ་བཏབ་ནས་ད་དེ་གི་མདུན་དུ་ཨ་ནི་བྱང་ཆུབ་སེམས་དང་། ཨ་ནི་སྙིང་རྗེ་ཆེན་པོ། ཨ་ནི་དེ་འདྲའི་སྐྱབས་འགྲོ་བྱེད་ཡ་དེ་ཚོ་ད་རྟེན་གྱི་སྟོབས་ཆགས་བསྡད་པ་རེད། ད་གཉིས་པ་དེ་ལ་རྣམ་པར་སུན་འབྱིན་པའི་སྟོབས། སྤྱིར་བཏང་ང་ཚོ་སྡིག་པ་བཤགས་པ་ལ་འགྱོད་སེམས་དགོས་ཀྱི་རེད་བ། འགྱོད་སེམས། འགྱོད་སེམས་མེད་ན་ཨ་ནི་ང་ཚོ་སྡིག་པ་བཤགས་ཐུབ་ཡ་ལ་དེ་ཡོང་ཡ་ཡོད་མ་རེད། དཔེར་ན་སྤྱིར་བཏང་སྡིག་པ་ཟེར་མཁན་དེ་ལ་ཁོ་ལ་ཡོན་ཏན་གང་ཡང་མེད། ཡིན་ནའི་ཁོ་བཤགས་ནས་དག་རྒྱུ་ཡོད་པ་ད་ཁོའི་ཡོན་ཏན་རེད། ད་གཞུང་ཆེན་མོ་འདི་འདྲ་གསུངས་ཡོད་རེད་ཟེར་བ། དཔེར་ན་སྡིག་པ་ཅིག་བསགས་ནས་ཁོ་བཤགས་རྒྱུ་ཡོད་པ་དག་རྒྱུ་ཡོད་པ་དེ་ཨ་ནི། ཨ་ནི་རྗེ་བཙུན་མི་ལ་རས་པ། རྗེ་བཙུན་མི་ལ་རས་པ་མཐུ་བསྒྲུབས་ནས་མི་མདའ་ས་32 33་ཅིག་པ་བསད་རེད་བ། ད་དེ་འདྲའི་སྡིག་པ་དཔེ་མི་སྲིད་སྡིག་པ་ཚབས་ཆེན་པོ་རེད། ཡིན་ནའི་གི་རང་གི་རྩ་བའི་དགེ་བའི་བཤེས་གཉེན་བླ་མ་མར་པ་བསྟེན་པའི་དེ་འདྲའི་གི་སྟོབས་ཀྱིས་ཨ་ནི་ཅིག་བཤགས་སྡོམ་བྱས་ནས་སྡིག་པ་གང་ག་དག་ཨ་ནི་མཐར་ཅིག་མཆོག་གི་དངོས་གྲུབ་རྙེད་ཡ་དེ་འདྲའི་གི་བྱུང་བ་རེད་བ། དེ་ག་ནང་བཞིན་གྱི་རྒྱལ་པོ་མ་སྐྱེས་དགྲ། སྔོན་མ་རྒྱ་གར་ལ། ཨ་ནི་རྒྱལ་པོ་མ་སྐྱེས་དགྲ་ཟེར་རྒྱལ་པོ་གཟུགས་ཅན་སྙིང་པོའི་བུ་མིན་འགྲོ། ཨ་ནི་དེ་འདྲའི་གི་ཁོ་སྡིག་པ་ཚབས་ཆེན་མོ་བསགས་ནས་ཡང་དེ་འདྲའི་བཤགས་སྡོམ་བྱས། དགེ་བའི་བཤེས་གཉེན་དེ་བཤགས་སྡོམ་བྱས་པའི་རྐྱེན་གྱིས་ཨ་ནི་ཁོའང་དེ་དགྲ་བཅོམ་པའི་གོ་འཕང་ཐོབ་ཡ་དང་། ཨ་ནི་ང་ཚོ་སྲིན་མོ་ཕྲེང་བ་ཡོད་བ། མི་999་པ་བསད་ནས་ཨ་ནི་ཁོ་ལ་མི་གཅིག་མ་རག་ནས་ད་ཁོ་རང་གི་དགེ་བའི་བཤེས་གཉེན་ལོག་པ་ཅིག་གིས་ཆོས་བསྟན་པ་རེད་བ་ཁོ་ལ། ཁྱོད་རང་དེ་འདྲའི་ཅིག་ཆོས་བྱས་ན་ཨ་ནི་མི་990་བསད་ནས་དེ་འདྲའི་གི་ཅིག་སྲིན་མོ་དེ་སྐེ་ལ་བཏགས་ནས་ཟེར་དུས་ག་ལ་ཨ་ནི་ཁོ་ད་མི་གཅིག་མ་རག་ནས། ཨ་ནི་ཁོ་རང་ཨ་མ་ཟེར་དུས་བྱེད་དུས་ག་ལ་ཨ་ནི་ད་ལྟ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཕེབས་ནས་ཨ་ནི་དེ་འདྲའི་རྐྱེན་པས། ཨ་ནི་ཅིག་སངས་རྒྱས་བཅོམ་ལྡན་འདས་ཞལ་མཇལ། ཨ་ནི་ཆོས་གསུངས་ནས་མཐར་ཁོ་དགྲ་བཅོམ་པའི་གོ་འཕང་ཐོབ་ཡ་དེ་འདྲའི་ལོ་རྒྱུས་འདུག་ཨ་ཟེར་བ། སྡིག་པ་ཟེར་ནས་སོ་སོ་སེམས་ཀུན་ནས་བསླངས་ནས་བཤགས་ན་བཤགས་ཡ་ཡོད་བ་དག་རྒྱུ་ཡོད་བ་དེ་འདྲའི་རེད་ལོ་རྒྱུས་རེད་བ། ད་བཤགས་པའི་ཡན་ལག་དེ་ལ་ཨ་ནི་འགྱོད་སེམས། ད་འགྱོད་སེམས་དེ་ག་རེ་ཟེར་ན། ད་ངས་དངོས་གནས་དྲང་གནས་སྔར་དེ་འདྲས་ངས་བྱས་ཤག་ཨ། སྡིག་པ་དེ་འདྲས་བྱས་ཤག་དུས་དེ་དང་དེ་ངས་ཉོན་མོངས་དེ་འདྲས་ཅིག་སྐྱེས་སོང་། ཉིན་རེ་ཉིན་རེ་སོ་སོ་སེམས་ལ་ཞུ་དག་པ་བཏང་ནས་སྔར་ང་མི་འདི་འདྲས་ཅིག་ལ་གནོད་སྐྱེལ་སོང་། དེ་འདྲས་ཅིག་ལ་ཁོང་ཁྲོ་ཟ་སོང་། སྐྱེ་བ་སྔ་མའི་སྐབས་སུ་ང་དེ་འདྲས་མི་ལ་གནོད་སྐྱེལ་བ་དང་ཅིག་སེམས་ཅན་གསོད་པ་དེ་འདྲས་སྡིག་པ་ཞེ་པོ་ཅིག་ཡོད་རེད། ད་དེ་འདྲས་ཡིན་འགྱོད་སེམས་བྱས་ན་ད་ཡིན། དེ་འདྲས་གང་ག་དཔེ་བསགས་ཤག་ བསམ་དེ་འདྲའི་གི་འགྱོད་པ་བྱས་ནས་ཨ་ནི་རྟེན་ཅིག་ཚོགས་ཞིང་གི་མདུན་ལ་ཨ་ནི་ཅིག་དེ་འདྲའི་གི་དད་པ་བྱས་ནས་ཨ་ནི་དཔེ་ཕྱག་འཚལ་བ་དང་དེ་འདྲས་བྱས་ནས་ཨ་ནི་ཀུན་སློང་རྣམ་པར་དག་པའི་བཤགས་པ་ལ་ཨ་ནི་བཤགས་ཐུབ་ཀྱི་རེད་ཟེར་བ། དཔེར་ན་གཞུང་ཆེན་མོ་ནང་དཔེ་བཞག་འདུག་ཨ། མི་གཅིག་གིས་དུག་བཟས། ཨ་ནི་ཁོ་ཟ་ཟ་ནས་ན་སོང་ན་ད་ཁོར་འགྱོད་པ་སྐྱེ་གི་རེད་བ། ད་ང་དཔེ་བསགས་སོང་ད་ང་ཤི་གི་རེད་དེ་འདྲའི་འགྱོད་པ་སྐྱེ་བ་དེ་ལ་དཔེ་བཞག་འདུག་ད་ང་ཕྱིན་ཆད་རྩ་བ་ཉིད་ནས་དེ་འདྲའི་ཟ་གི་མེད་བསམ་ནས་དེ་འདྲའི་གི་དཔེ་བཞག་འདུག་ད་ང་རང་ང་ཚོས་སྡིག་པ་མང་པོ་བྱས་ད་དཔེ་བསགས་སོང་དེ་འདྲའི་འགྱོད་པ་སྐྱེ་ཡོང་གི་རེད་བ། ད་ཉེས་པ་སླར་ལྡོག་པའི་སྟོབས། ད་སྟོབས་བཞི་པ་དེ་རེད་བ། སྟོབས་གསུམ་པ་དེ། ཉེས་པ་ལ་སླར་ལྡོག་པའི་སྟོབས་ཟེར། ད་ང་ཕྱིན་ཆད་རྩ་བ་ཉིད་ནས་བྱེད་ཀྱི་མེད་ཟེར་ན་རེད་བ། ད་ང་ཆེ་ཆེ་བ་དེ་ཚོ་ཕར་བཞག་ད་ཕྱིན་ཆད་དེ་འདྲའི་རྩ་བ་ཉིད་ནས་ངས་སྡིག་པ་བསགས་ཀྱི་མེད། དགེ་བ་སྒྲུབ་ཀྱི་ཡིན། མི་ལ་གནོད་སྐྱེལ་གྱི་མེད། ཨ་ནི་ཁོང་ཁྲོ་ལ་སོགས་པ་དེ་རྩ་བ་ཉིད་ནས་ཟ་གི་མེད་ཟེར་དེ་འདྲས་ཀྱི་ཅིག་སེམས་པ་རྣམ་དག་ཀུན་ནས་བཅོས་ཨ་ནི་ཆོས་བྱེད་པ་ཡིན་ན། ཨ་ནི་དེ་སྔར་གྱི་སྡིག་པ་དེ་ཚོ་བཤགས་ཡ་དང་དེ་འདྲས་ཀྱི་ཨ་ནི་ཡང་བསྐྱར་ཚུར་རྒྱུད་ལ་སྡིག་པ་མ་སྐྱེ་བའི་ཆེད་དུ་ཨ་ནི་བཀག་འགོག་བྱེད་ཐུབ་ཀྱི་རེད་ཟེར་བ། ཉེས་པ་ལ་སླར་ལྡོག་པའི་སྟོབས། ད་བཞི་པ་དེ་ལ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། ད་གཉེན་པོ་ཀུན་ཏུ་སྤྱོད་སྟོབས་ཟེར་ཡིན་ན་ཨ་ནི་དེ་འདྲས་ཀྱི་སྔར་གྱི་སྡིག་པ་བྱས་པ་དང་ད་ཕྱིན་ཆད་ཡང་བྱེད་ཀྱི་མེད་ཟེར་དེ་འདྲས་ཀྱི་ཀུན་སློང་གིས་ཟིན་པའི་ད་ཅིག་ཞལ་འདོན་སྐྱོར་ཡ། ཨ་ནི་ཁ་འདོན་དགེ་སྦྱོར་བྱེད་ཡ། ཨ་ནི་ཚོས་སོ་སོ་གཟུངས་སྔགས་བགྲང་ཡ། ཨ་ནི་དེ་འདྲས་དེ་ལ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། ད་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ལ་ལམ་རིམ་ཆེན་མོ་ཡིན་ན་ཞེ་པོ་གསུངས་ཡོད་རེད་ཟེར་བ། ད་དེ་འདྲའི་མདོར་བསྡུས་ཀྱི་ངོ་སྤྲོད་དེ་འདྲ་འདྲ་བོ་ཡིན་ཟེར་བ། ད་བཞི་པ་དེ་ལ་རྗེས་སུ་ཡི་རང་བ་ཟེར་བ། ད་རྗེས་སུ་ཡི་རང་བ་ཟེར་ཡིན་ན་དཔེ་མི་སྲིད་གལ་ཆེན་པོ་རེད་ཟེར་བ། སོ་སོ་གི་དགེ་བ་བྱས་པ་ཡིན་ན་སོ་སོ་དགའ་བ་སྒོམ་ཡ། མི་གི་དགེ་བ་གཞན་གྱི་དགེ་བ་བྱས་ན་ཡང་ཨ་ནི་དེ་ལ་དགའ་བ་སྒོམ་ཡ། སོ་སོ་གི་དངོས་གནས་དྲང་གནས་ཅིག་བསམ་པ་རྣམ་དག་སྒོ་ནས་ཅིག་ཕྱག་འཚལ་བ། མཆོད་པ་ཕུལ་བ། ཨ་ནི་ཅིག་སངས་རྒྱས་བྱང་སེམས་ལ་སོགས་པ་བསྙེན་བཀུར་ཞུ་བ། མི་ལ་ཕན་ཐོགས་ཡ། དེ་འདྲས་ཅིག་བྱས་པ་ཡིན་ན་ཨ་ནི་སོ་སོ་དགའ་བ་སྒོམ་ནས་དངོས་གནས་དྲང་གནས་ང་དེ་འདྲས་དེ་འདྲས་ཡག་པོ་བྱས་ཡ། དེ་འདྲས་ང་སྡིག་པ་བསགས་མེད། དེ་རིང་ང་ལ་མི་ལ་ཕན་སེམས་གྲུབ་ཡོད། དེ་རིང་ང་ཚོ་དགེ་བ་ཡག་པོ་ཞིག་བསགས་སོང་བསམ་ཟེར་ན་ཨ་ནི་རང་གི་དགེ་བ་ལ་རྗེས་སུ་ཡི་རང་བ་ཟེར་བ། དེ་ཚོ་དཔེ་གལ་ཆེན་པོ་རེད། དགའ་བ་སྒོམ་ཡ། ད་གཞན་གྱི་དགེ་བ་ལ་རྗེས་སུ་ཡི་རང་བ་ཟེར་ཡིན་དུས་གཞན་ཟེར་ཡིན་ཨ་ནི་ཕ་གི་ཞིག་ད་སེམས་ཅན་སོ་སོ་ནམ་རྒྱུན་ནས་ཅིག་མ་དགའ་དེ་འདྲ་ཡོང་གི་རེད་བ། ཨ་ནི་ཅིག་ཕ་གི་སོ་སོ་ལ་ནམ་རྒྱུན་མ་དགའ་དགྲ་འདྲ་བོ་ཡིན་ན་ཨ་ནི་ཁོས་ཀྱི་ཕྱག་མཆོད་འབུལ་བྱས་པ་དང་ཨ་ནི་སྦྱིན་པ་བཏང་བ་ཡིན་ན། ད་འདི་ལ་ཁོ་ཅིག་སྡུག་ཅག་རེད་དེ་འདྲས་མ་དྲན་པ་ཞིག་དངོས་གནས་དྲང་གནས་ཁོ་ཡག་པོ་ཞེ་པོ་ཅིག་རེད་ཨ། སྤྱིར་བཏང་དེ་ཁོ་ངའི་དགྲ་ང་རང་གི་དགྲ་རེད་དམ་མ་རེད། ཡིན་ནའི་ངའི་དགྲ་བརྩི་བསྡད་དགོས་རེད། ང་རང་གི་ནང་འཁྲུལ་བྱས་ནས། ཡིན་ནའི་ཁོ་དེ་རིང་ཁོ་སྦྱིན་པ་བཏང་སོང་དེ་འདྲས་དཔེ་མི་སྲིད་ཡག་པོ་རེད་བསམ་ནས་དེ་འདྲས་ཅིག་སྒོམ་པ་ཡིན་ན། ཨ་ནི་གཞན་གྱི་རྗེས་སུ་ཡི་རང་བ་སྒོམ་པ་རེད་བ། དགྲ་དང་ཨ་ནི་གཞན་གྱི་ཅིག་སོ་སོ་གི་ད་ཏོག་ཙམ་གི་སྣང་བ་མ་འགྲོ་དེ་འདྲ་མང་པོ་ཡོང་བ་རེད། ད་སྤྱི་ཚོགས་ནང་རེད་བ། འོ་དེ་འདྲས་ཀྱི་དགེ་བ་བྱས་ཡག་པོ་བྱས་པ་དེ་ལ་དེ་འདྲས་ཀྱི་དགའ་བ་སྒོམ་ཡོད་ན་ཨ་ནི་གཞན་གྱི་དགེ་བ་ལ་རྗེས་སུ་ཡི་རང་བ་དེ་འདྲས་དཔེ་མི་སྲིད། ད་དེ་ཚོ་བློ་དེ་ཚོ་སོ་སོ་སྒོམ་ནས་སྦྱང་དགོས་རེད་ཟེར་བ། དེ་འདྲས་སྦྱང་བ་ཡིན་ན་ག་དུས་ཡིན་ནའི་མི་ག་དུས་ཅིག་ཐུག་ཡོང་ན་ཅིག་ཁོ་སོ་སོ་དགའ་སྣང་འདྲ་བོ་དང་དེ་འདྲས་སྐྱེ་གི་རེད། ད་ཕྱག་འཚལ་བ་དང་མཆོད་ཡོན་རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་འདེབས། བསྐུལ་ཞིང་ད་ཆོས་འཁོར་མ་བསྐོར་ཆོས་འཁོར་བསྐོར་བ་གསོལ་བ་འདེབས་ཡ་དེ་རེད། ད་སྤྱིར་བཏང་སངས་རྒྱས་བཅོམ་ལྡན་འདས་ཨ་ནི་ཅིག་སངས་རྒྱས་ནས་ཨ་ནི་ཞག་49་ཆོས་མ་གསུངས་དེ་འདྲས་བཞུགས་པ་རེད་བ། དེ་བཞུགས་དགོས་ཡའི་རྒྱུ་མཚན་དེ་སངས་རྒྱས་བཅོམ་ལྡན་འདས་ལ་ཆོས་གསུང་ཡ་མེད་པ་འདི་རྩ་བ་ཉིད་མ་རེད། ཆོས་གསུངས་པ་ལ་ཨ་ནི་ཆེད་དུ་བྱ་བའི་གདུལ་བྱ་དེ་འདྲའི་གི་ཅིག་མ་རྙེད་པ། ཡིན་ནའི་དེ་དུས་སྐབས་ལ་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་མཐའ་ལ་གི་མི་མང་པོ་ཡོད་ན་ཡང་ཁོང་ཚོ་ལ་ཆོས་གསུངས་ན་ཡང་གོ་མ་ཐུབ་པ། དེ་འདྲའི་གི་རྐྱེན་པས་ཨ་ནི། དེ་འདྲའི་གི་ཨ་ནི་ཁ་ཆོས་མ་གསུངས་བཞུགས་པ་རེད། ཨ་ནི་ལྷ་ཡི་དབང་པོ་བརྒྱ་བྱིན་དང་ཚངས་པ་ལ་སོགས་པ་ཡར་བསྐུལ་ནས་ཆོས་གསུང་རོགས་གྱིས། ཨ་ནི་ཐ་མ་འདྲ་བོ་ཕ་ག་ཝཱ་ར་ཎ་སིར་ཕེབས། ཨ་ནི་ཕ་གི་ལ། ཁོ་རང་ལྔ་སྡེ་བཟང་པོ་ལ་ཨ་ནི་ཐོག་མ་བདེན་བཞིའི་ཆོས་འཁོར་གསུང་ཡ་དེ་འདྲའི་གསོལ་བ་འདེབས་ཡ་དེ་འདྲའི་གི་ད་ཞུ་དགོས་ཟེར་བ། སྤྱིར་བཏང་ནམ་རྒྱུན་ང་ཚོ་ལུང་ནང་ལ་ཨ་ནི་མ་གསོལ་བར་མི་བྱའོ། ཅིག་བླ་མ་འདྲ་བོ་ཡིན་ན་ཕར་ཆོས་གསུང་རོགས་ཅིག་ཞུ་མཁན་མེད་ན་གསུང་ཡ་ཡོད་མ་རེད་ཟེར་བ། ཡང་འདི་ཁོ་སྐྱོན་ཅིག་བརྩི་གི་འདུག་ཨ། ད་འདི་འདྲས་ཀྱི་ས་གནས་ཀྱི་བྱང་ཆུབ་སེམས་དཔའ་དང་དེ་འདྲས་དེ་ཡིན་ན་ཨ་ནི་ཕར་ཕྱོགས་ནས་ཆོས་གསུང་རོགས་མ་ཞུ་ན་ཡང་གསུང་ཆོག་གི་རེད། འདི་འདྲས་ཅིག་མ་གསུངས་འདུག་ཨ། བྱས་པ་དེ་འདྲས་ཡིན་ཙང་ང་རང་ཚོ་ཅིག་བླ་མ་རེད། ག་འདྲས་ཡིན་ན་སོ་སོ་ལ་དངོས་གནས་དྲང་གནས་ཅིག་ཉེ་བར་མཁོ་བ་དང་། ཨ་ནི་ཅིག་ཆོས་ཀྱི་རྣམ་གཞག་ཡག་པོ་དོ་སྣང་ཡོད་མཁན་ཡིན་ན་བླ་མ་དགེ་བཤེས་ག་འདྲས་ཡིན་ན་ང་ལ་ཆོས་ཀྱི་གསུང་རོགས་གྱིས། འདི་དོན་དག་བཤད་རོགས་གྱིས་ཞུ་དགོས་ཀྱི་རེད་ཟེར་བ། འདི་མ་ཞུ་བ་ཡིན་ན་བླ་མས་གསུང་གི་མ་རེད་ཟེར་བ། ཁོ་འདུལ་བ་ནང་ན་མ་གསོལ་བར་མི་བྱའོ། དེ་འདྲས་ཞུས་ཡོད་རེད། བྱས་ཙང་ཆོས་འཁོར་མ་བསྐོར་བསྐུལ་བ། འོ་འདི་རེད་ཟེར་བ། ད་བདུན་པ་འདི་ལ་མྱ་ངན་ལས་མི་འདའ་གསོལ་བ་འདེབས་པ། སྤྱིར་བཏང་ང་རང་ཚོ་ད་ཅིག་མྱ་ངན་ལས་མ་འདའ་བ་ཨ་ནི་ཅིག་ཁོ་ད་མི་རྟག་པའི་ངོ་བོ་ཡིན་པ་ཟེར་ན་ཨ་ནི་སྐད་ཅིག་སྐད་ཅིག་འཇིག་དགོས་ཀྱི་རེད། ཐ་ན་འཆི་དགོས་ཀྱི་རེད་བ། སངས་རྒྱས་བྱང་སེམས་ལ་སོགས་པ་ཡང་ཨ་ནི་ཅིག་འཆི་བའི་རྣམ་པ་བསྟན་ནས་འདི་འདྲའི་བྱུང་བ་རེད། ད་ང་རང་ཚོ་སྐྱེ་བོ་ཐ་མལ་པ་ལ་ནི་ཨ་ནི་དེ་འདྲའི་ལས་དང་ཉོན་མོངས་དབང་གིས་འཆི་དགོས་རེད་མ་གཏོགས་ཅིག་དེ་འདྲའི་གི་བསྡད་ཡག་གི་རང་དབང་རྩ་བ་ཉིད་ནས་ཡོད་མ་རེད་བ། ད་ང་རང་ད་ལྟའི་སྐབས་སུ་ཡང་ནི་ཅིག་རྩ་བའི་བླ་མ་འདི་ཚོ་ལ་ཅིག་ མྱ་ངན་ལས་མི་འདའ་གསོལ་བ་འདེབས་པའི་བརྟན་བཞུགས་ཕུལ་ཡ་དང་དེ་འདྲས་གནང་གི་འདུག་བ་ཟེར་བ། དེ་གནང་དགོས་ཡ་དེ་བླ་མ་དེ་འདྲས་བརྟན་བཞུགས་ཕུལ་ནས་བཞུགས་ཡ་གི་ནུས་པ་ཡོད་རེད། བླ་མ་དེ་བཞུགས་དགོས་དང་མི་དགོས་ཟེར་མཁན་དེ་སེམས་ཅན་གྱི་བསམ་པ་ལ་མར་ཟེར་གྱི་རེད་ཟེར་བ། ང་བདེ་བ་ཡིན་ན་ག་ཚོད་ཅིག་སེམས་ཅན་ལ་ཕན་ཐོགས་ས་རེད། དེ་འདྲའི་ཅིག་དགོངས་པ་བཞེས་ནས་བརྟན་བཞུགས་ཕུལ་ཡ་དེ་འདྲ་ང་ཚོ་ཡོང་གི་འདུག་བ། མྱ་ངན་ལས་མི་འདའ་གསོལ་བ་འདེབས་པ། སྔོན་མ་སངས་རྒྱས་བཅོམ་ལྡན་འདས། ད་གནས་འདི་མཉན་ཡོད་ཡིན་ན་ཡག་པོ་ཞིག་དྲན་གྱི་མི་འདུག་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཡིན་ན་དགུང་ལོ་ད་80་དེ་ག་ཙམ་བཞུགས་ཡོད་མ་རེད་བ། སྤྱིར་བཏང་བཞུགས་ན་ནི་སངས་རྒྱས་བཅོམ་ལྡན་འདས་ག་ཚོད་བཞུགས་བཞུགས་ཀྱི་ནུས་པ་ཡོད་རེད། ད་ཁོ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཐོག་མ་གསུངས་ཡོང་དུས་ལ་མི་རྟག་པ་གསུངས་པ་རེད་བ། བདེན་པ་བཞིའི་ནང་ནས། ཨ་ནི་ཐ་མ་དེ་ཡང་ཨ་ནི་འཆི་བ་འཇིགས་པ་ཟེར་མི་རྟག་པ་གསུངས་ཡོད་ཙང་ད་མ་འོངས་པ་ལ་གདུལ་བྱ་ལ་ཅིག་དེ་འདྲའི་གི་འཆི་བ་མི་རྟག་པའི་དྲན་ཡ་ཆེད་དུ་ཨ་ནི་སངས་རྒྱས་བཅོམ་ལྡན་འདས་དགུང་ལོ་80་ཙམ་བཞུགས་མི་འདུག་བ། དེ་འདྲའི་སྐབས་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ང་དགོངས་པ་རྫོགས་མཁན་ཟེར། དེ་འདྲའི་སྐབས་ད་དེ་དུས་ཀུན་དགའ་བོ་དེ་ད་ཁོ་རང་གི་གསོལ་དཔོན་ཟེར་ནའི་འདྲ་ཕྱག་མཛོད་ཟེར་ཡོད་ནི་མེད་ནི་རེད་དོ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀུན་དགའ་བོ་ལ་ད་ང་དགོངས་པ་རྫོགས་ཀྱི་ཡིན་ཟེར་དུས་སྐབས་ལ་ཨ་ནི་ཀུན་དགའ་བོས་ཅིག་སྣང་མེད་འདྲ་བོ་བཏང་ནས་དེ་དུས་ཀུན་དགའ་བོ་དེ་གིས་ཨ་ནི་ཅིག་དགོངས་པ་མ་རྫོགས་རེད་ཟེར་ཞུ་བ་ཡིན་ན་ཨ་ནི་ཞུ་ཡ་གི་དེ་འདྲའི་གི་ཡང་ཡོད་ལ་དོ། ཨ་ནི་འདི་བར་དུ་དེ་ལ་ཨ་ནི་བདུད་དེ་ཚོ་གིས་སངས་རྒྱས་བཅོམ་ལྡན་འདས་ལ་ད་དགོངས་པ་རྫོགས་རོགས་ཟེར་ཕར་ཞུས། ཨ་ནི་དེ་འདྲའི་གི་ད་ཅིག་དགོངས་པ་རྫོགས་དེ་འདྲའི་ཨ་ནི་དེ་ནས་གི་ཨ་ནི་ཕ་གིའི་ད་ལྟ་ཕར་ས་ཀུ་ཤི་ན་གར་ཕེབས། དགོངས་པ་རྫོགས་རེད། ད་སངས་རྒྱས་བཅོམ་ལྡན་འདས་ཨ་ནི་དགོངས་པ་རྫོགས་ས་ནས་ཨ་ནི་དགྲ་བཅོམ་པ་དེ་མང་པོ་ཚོགས་ནས་ཨ་ནི་ཀུན་དགའ་བོ་ལ་ས་ཉེས་པ་བརྒྱད་བཏང་རེད་ཟེར་བ། ཆད་པ་བརྒྱད། ཨ་ནི་ཁྱོད་སངས་རྒྱས་བཅོམ་ལྡན་འདས་ལ་ཁྱོད་དགོངས་པ་རྫོགས་མཁན་ཁྱོད་སངས་རྒྱས་བཅོམ་ལྡན་འདས་ང་དགོངས་པ་རྫོགས་མཁན་ཟེར་དུས་ག་ལ་ཁྱོད་ཀྱིས་དགོངས་པ་མ་ཞུས་མི་འདུག་ཨ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་ཅིག་ཆུ་དེ་འདྲའི་འདམ་ཆུ་ཕུལ་འདུག་ཨ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ལྷུང་བཟེད་ག་ད་དེ། ཨ་ནི་ཆོས་གོས་ལ་སོགས་པ་ཁྱོད་རང་ས་སྒང་ལ་བསྐམས་འདུག་ཨ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གོས་ས་སྒང་ལ་བསྐམ་དགོས་མ་རེད། འདུག་བཞག་བཞག་ན་ཨ་ནི་དཔེ་ལྷ་དེ་ཚོ་གིས་འཇུས་ནས་བར་སྣང་ལ་བསྐམས་བསྡད་ཀྱི་རེད། ད་དེ་འདྲའི་རྐྱེན་པས་ཨ་ནི་ཀུན་དགའ་བོ་ལ་ཉེས་པ་བརྒྱད་བཏང་རེད་ཟེར་བ། སངས་རྒྱས་བཅོམ་ལྡན་འདས་དགོངས་པ་རྫོགས་ནས། དེ་ལྟར་ང་རང་ཚོ་མྱ་ངན་ལས་མི་འདའ་གསོལ་བ་བཏབ་པ་དེ་ཚོ་དེ་དཔེ་མི་སྲིད་པའི་ད་བླ་མ་ཞལ་བཞུགས་ན་ཨ་ནི་སེམས་ཅན་གྱི་དོན་རྒྱ་ཆེན་པོ་མཛད་ཡ་དང་གལ་ཆེན་པོ་ཡིན་པ་ཙང་ཨ་ནི་དེ་འདྲའི་གི་གསོལ་བ་མ་བཏབ་པ་ཞུ་ཡ་དེ་དེང་སང་ང་ཚོ་བརྟན་བཞུགས་ཕུལ་ཡ་དང་ཚོགས་བསགས་ཡ་ཆེད་དུ་རེད་བ། བླ་མ་ལ་ཁྱད་ཡོད་མ་རེད། སོ་སོ་གདུལ་བྱ་བསོད་ནམས་ཀྱི་ཚོགས་བསགས་ཡ་ཆེད་དུ་ཨ་ནི་ཡན་ལག་བདུན་ཚོགས་སྦྱང་སྒྲིབ་སྦྱང་བྱེད་ཡ་འདི་འདྲས་རེད། ངོས་ཟིན་པ། ད་འདི་ནས་ཡན་ལག་བདུན་པ་གྲུབ་པ་རེད། ད་ཡན་ལག་བདུན་པ་འདི་གི་ཚོགས་བསགས་སྒྲིབ་སྦྱང་བྱེད་ཡ་དཔེ་མི་སྲིད་གལ་ཆེན་པོ་རེད་ཟེར་བ། ད་ང་ཚོ་སྒོམ་རྒྱག་པ་ལ་ཡན་ལག་བདུན་པ་ཚོགས་བསགས་སྒྲིབ་སྦྱང་བྱེད་དགོས་རེད་ཟེར་བ། ང་སྒོམ་རྒྱག་གི་ཡིན། ཡན་ལག་བདུན་པ་ཚོགས་བསགས་སྒྲིབ་སྦྱང་བྱེད་ཀྱི་མེད། ཡང་ཡན་ལག་བདུན་པའི་སྒོ་ནས་ཚོགས་བསགས་སྒྲིབ་སྦྱང་བྱེད་ཀྱི་སྒོམ་རྒྱག་གི་མེད། འདི་འདྲའི་རྩ་བ་ཉིད་ནས་ཡོང་ཡོད་མ་རེད་ཟེར་བ། ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་ལམ་རིམ་གྱི་ཉམས་ལེན་བྱེད་པ་ལ་ད་ལམ་རིམ་ན་གསུངས་འདུག་བ་སྟེ། ཚོགས་བསགས་སྒྲིབ་སྦྱང་བྱེད་དགོས་རེད། ད་ཡན་ལག་བདུན་པ་འདི་གི་ཡན་ལག་བདུན་གྱི་ཆེད་ནས་གཉེན་པོ་ག་རེ་བྱེད་དགོས་ཟེར་ན། དཔེར་ན་ཕྱག་འཚལ་བ་དེ་གིས་ཨ་ནི་ང་རྒྱལ་གྱི་གཉེན་པོ་འགྲོ་གི་རེད། ང་རྒྱལ། དཔེར་ན་ཕྱག་འཚལ་དུས་ག་ན་ཨ་ནི་རང་གི་ཚོགས་ཞིང་ལ་གུས་པ་འདུད་ཡོང་དུས་ཨ་ནི་ལུས་ཀྱི་སྒོ་ནས་དཔེ་གུས་པ་འདུད་པ། ངག་གི་སྒོ་ནས་གུས་པ་འདུད་པ། ཨ་ནི་སོ་སོ་ཡང་ད་ཕྱག་འཚལ་དུས་ག་ལ་དམའ་ས་འདྲ་བོ་བྱས་དགོངས་པ་བཞེས་དགོས་ཟེར་བ། དམའ་ས་འདྲ་བོ་བྱེད། ཅིག་སངས་རྒྱས་བཅོམ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་རང་གི་ཅིག་ད་ཚོགས་ཞིང་གི་ལྷ་དེ་ཚོ་ཡང་མཐོ་བོ་བྱེད། སོ་སོའི་དམའ་ས་འདྲ་བོ་ཅིག་ཕར་དགོངས་པ་བཞེས་དུས་ག་ལ་ཨ་ནི་སོ་སོ་གི་རྒྱུད་ལ་ང་རྒྱལ་ང་ཡིན་ཟེར་ནས་དེ་འདྲའི་ང་རྒྱལ་དེ་བཅོམ་པ་ཡིན་ཙང་ཨ་ནི་ང་རྒྱལ་གྱི་གཉེན་པོ་འགྲོ་གི་རེད་ཟེར་བ། ད་མཆོད་པ་ཕུལ་ཡ་དེ་གིས་ཨ་ནི་སེར་སྣའི་གཉེན་པོ། མཆོད་པ་དེ་ལ་ཨ་ནི་ཆེ་ཆུང་གང་ཡང་ཡོད་མ་རེད། ད་ཅི་ཞུས་ཡིན་པ། ཁ་ན་མ་གི་མེ་ཏོག་རྐང་གཅིག་ཕར་གཏོར་ནས་ཨ་ནི་ཀུན་སློང་ཙམ་མཆོད་པ་ཕུལ་ཡ་དང་ཁ་ན་ཡོན་ཆབ་དེ་ཚོ་ཆུ་དེ་ཚོ། ཁོ་གིས་ད་ཡོན་ཆབ་ཕུལ་ཡ་དེ་དཔེ་མི་སྲིད་པའི་ད་ཚོགས་རྒྱ་ཆེན་མོ་བསགས་དགོས་ལབ། ཁོ་ལ་ག་ཡིན་ཟེར་སེར་སྣ་ཡོད་མ་རེད་བ་ཟེར་བ་ཨ་རེ། ཁོ་ལ་སེར་སྣ་ཡོད་མ་རེད་བ། ད་སེར་སྣ་ཡིན་ནའི་ཅིག་ཕ་གི་ཕྱི་ལོགས་ནས་ཅིག་པེ་ཤ་མང་པོ་སྤྲད་ནས་ཉོ་ཡ་དེ་ལ་ད་བསམ་བློ་བཏང་གི་རེད་བ། ངས་ཀི་ལོ་1་ཉོ་དགོས་ཡིན་ན་2་ཉོ་དགོས་ཡིན་ན་ད་དེ་གོང་ཆེན་པོ་འདུག་བསམ་བློ་དེ་བཏང་དགོས་ཅིག་རེད་བ། ད་ཆུ་དེ་འདྲའི་རིགས་དེ་ཁོ་ཅིག་ཕུལ་བ་ནས་སེར་སྣ་མེད་པ་ཡིན་ཙང་ཨ་ནི་དེ་འདྲའི་གི་ཚོགས་རླབས་པོ་ཆེ་བསགས་ཡ་དེ་ཨ་ནི་ཅིག་མདོ་རྒྱུད་མང་པོ་ནས་གསུངས་ཡོད་རེད་ཟེར་བ། ཨ་ནི་དེ་ག་ནང་བཞིན་གྱི་ཅིག་ད་ཚོང་ཁང་རེད། ཅིག་བེང་དེ་འདྲ་ཡིན་ན་མ་ནེ་ཇར་དེ་ཚོ་བེང་གི་པེ་ཤ་གང་ག་ཅིག་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཚོགས་ཞིང་ལ་ཕུལ་བ་ཟེར་དེ་འདྲའི་ཅིག་བསམ་བློ་བཏང་བ་ཡིན་ན། ཁོ་ཚོགས་རྒྱ་ཆེན་པོ་བསགས་ཡོང་གི་རེད་ཟེར་བ། ཨ་ནི་ཁོ་ཅིག་དེ་དུས་ག་ལ་སེར་སྣ་ཡོད་མ་རེད་ཁོ། བེང་གི་པེ་ཤ་གཞུང་གི་པེ་ཤ་རེད་བ། ཁོ་ལ་སེར་སྣ་གང་ཡང་ཟ་ཡ་མི་འདུག་ཨ། ཨ་ནི་སོ་སོ་ཚོགས་བསགས་ཡ་ཁེ་བཟང་། དེ་འདྲས་ཀྱི་ཨ་ནི་དཔེ་སེར་སྣ་གི་གཉེན་པོ་འགྲོ་གི་རེད་མཆོད་པ་ཕུལ་བ་དེ་རེད་བ། དེ་ནས་དགེ་བཤེས་ལགས་བསྔོ་བ། ཡན་ལག་བདུན་པ། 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 ཡན་ལག་བདུན་པའི་གཉེན་པོ་འགྲོ་སྟངས་རེད་བ། ཡ་ཡ་ཡ། ཡན་ལག་བདུན་པ། ཁོ་རང་བསྔོ་བ། ཡན་ལག་བདུན་པ། བསྔོ་བ། Yes, yes. ཡན་ལག་བདུན་ཡོད་རེད་བ། ཐ་མ་དེ་བསྔོ། ཐ་མ་དེ་བསྔོ་བ། ལས་དང་པོ་དེ་ཕྱག་འཚལ་བའི་ཡན་ལག་དང་པོ་ཕྱག་འཚལ། ཨ་ནི་མཆོད་པ་ཕུལ་བ། མཆོད་པ་ཕུལ་བའི་ཡན་ལག Yes, okay. དེ་ནས་བདུན་པ་དེ། ཡན་ལག་བདུན་པ་ང་རང་ཚོ་འགྲེལ་བཤད་བརྒྱབ་ཡོད་མ་རེད། བདུན་པ་དེ། ཨ་ལས་བདུན་པ་དེ་མྱ་ངན་ལས་མི་འདའ་གསོལ་བ་འདེབས་པ། འདི་ད་ནི་འདི་བརྒྱབ་སོང་ཨ། གསོལ་བ་འདེབས་པ་དེ་ནས་བསྔོ་བ། ཨ་ལས་བསྔོ་བ་ཨོ་རེད། བསྔོ་བ་ཏག་ཏག་རེད། བསྔོ་བ་ལས་འདུག་ཨ་ལས་ཨོ། བསྔོ་བའི་ཡན་ལག་ཏག་ཏག་རེད། ད་བསྔོ་བ་རེད། དཔེར་ན་ང་རང་ཚོས་ཅིག་སྦྱོར་དངོས་རྗེས་གསུམ་ལ་འདུག་བྱ་བ་ག་རེ་རེ་བྱས་ནས་ང་རང་ཚོ་ཐ་ན་འཇིག་རྟེན་པའི་ལས་ཀ་བྱས་པ་ཡིན་ན་ཨ་ནི་སྦྱོར་བ་དངོས་གཞི་མཇུག་གསུམ་ཡོང་འདུག་ད་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་བྱེད་མཁན་དེ་འདྲས་ཅིག་ཡོང་ཙང་ཨ་ནི་ད་དང་པོ་ག་ནས་སྦྱོར་བ་བྱས། ཨ་ནི་དངོས་གཞི་བྱས་མཇུག་ཟེར། ད་མཇུག་ཟེར་མཁན་དེ་བསྔོ་བ་རེད། ད་ང་རང་ཚོ་ག་དུས་ནས་ཕྱག་འཚལ་བ་ཅིག་བྱས་པ་མཆོད་པ་ཕུལ་བ་ག་རེ་ཅིག་བྱས་པ་ཡིན་ན་ཨ་ནི་མཐའ་མ་དེ་ལ་དེ་འདྲས་ཀྱི་ད་བསགས་པའི་དགེ་རྩ་དེ་ཨ་ནི་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་བླ་མེད་རྫོགས་བྱང་དུ་བསྔོ་ཡག་གི་དེ་འདྲས་ཐོབ་པར་ཤོག་དེ་འདྲས་ཀྱི་སྨོན་ལམ་རྒྱབ་པ་ཡིན་ན་ཨ་ནི་བསྔོ་བ་རྣམ་པར་དག་པ་ཨ་ནི་གཞུག་མ་སངས་མ་རྒྱས་བར་དུ་དེ་འདྲས་ཀྱི་དགེ་རྩ་དེ་ཨ་ནི་དཔེ་ཅིག་མེད་པ་ཆགས་ཡ་དང་དེ་འདྲས་ཡོད་ཟེར་ན་ཨ་ནི་དེ་འདྲས་ཡོང་གི་ཡོད་མ་རེད། ཨ་ནི་བསྔོ་བ་མ་བྱས་ན་དེ་འདྲས་ཀྱི་དགེ་རྩ་དེ་ཁོ་ཡང་ཅིག་ང་ཚོའི་རྒྱུད་ལ་ཉོན་མོངས་དུག་གསུམ་སྐྱེས་ནས་དེ་འདྲའི་དགེ་རྩ་དེ་ཉམས་འགྲོ་ཡག་གི་དེ་འདྲས་ཡང་ཡོང་གི་རེད་ཟེར་བ། འོ་དེ་ལས་ཤག་ཨ་ལ་དུས་ཚོད་སོང་ལ་ཡ། ད་དྲི་བ་ཡོད་ན་དྲི་བ་གཅིག་རོགས། དུས་ཚོད་མགྱོགས་པོ་འགྲོ་ཤོག་འགྲོ་ཤོག་ད་དགེ་བཤེས་ལགས་ང་རང་ཚོ་ཡན་ལག་བདུན་ད་ག་རང་ཉམས་ལེན་བྱེད་དགོས་རེད་པས། ཡང་མིན་ན་དགའ་ལྡན་ལྷ་བརྒྱ་མ། དགའ་ལྡན་ལྷ་བརྒྱ་མ་བཏོན་ན་དགའ་ལྡན་ལྷ་བརྒྱ་མ་ནང་ལོགས་ལ་ད་ཡན་ལག་བདུན་ཡོད་པ་རེད། དེ་ཁྱད་པར་ཡོད་རེད་པས། ཨ་ལས་ད་ནི་ཡན་ལག་བདུན་པ་རེད་བ། ཡན་ལག་བདུན་པ། རེད་རེད་རེད། ད་ང་ཚོ་བཟང་པོ་སྤྱོད་པའི་ནང་ནས་ཡན་ལག་བདུན་པ་གསུང་གི་ཡོད་རེད། ཨ་ནི་རྗེ་བཙུན་སྒྲོལ་མ་ནང་ནས་ཀྱི་སྒྲོལ་མ་གི་འདི་ནང་ཡན་ལག་བདུན་པ་གསུང་གི་རེད། དགའ་ལྡན་ལྷ་བརྒྱ་ནང་ན་ཡན་ལག་བདུན་པ་གསུང་གི་འདུག་འོ་ད་ཡན་ལག་བདུན་ལ་ཁྱད་པར་ཅི་ཡང་ཡོད་མ་རེད་ཟེར་བ། ཡིན་ན་གསང་སྔགས་སྐོར་ཡང་སྔགས་ཀྱི་སྐོར་ལ་ཡན་ལག་བདུན་པ་ཏོག་ཙམ་བགྲང་སྟངས་དེ་ཏོག་ཙམ་མི་འདྲ་འགྲོ་ཡིན་བསམ་ཟེར་བ། ཁྱད་པར་ཅི་ཡང་ཡོད་མ་རེད་ཟེར་བ། ས་གཞི་བུ་གཞི་ཆུ་གཞི་མེ་ཏོག་གྲ་མ་རི་རབ་གླིང་བཞི་ཉི་ཟླས་བརྒྱན་པ།